དེ་ཚེ་དེ་ནི་ནང་པ་ཡི། མཐར་ཐུག་བར་དུ་སྣང་བར་བྱེད་ཟེར། འོ་ད་དེ་ནས་ནི། ད་འདི་ཕལ་ཆེར་འོད་གསལ་ལ་མར་སྦྱར་ན་ཡག་མེད་འགྲོ་བསམ་གི། ད་ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ནམ་ཡང་འགག་པར་འགྱུར་བ་མེད་ཟེར་ད་འདི། དེ་ལྟར་ནི་གཉུག་མའི་འོད་གསལ་དེ་མ་དག་པའི་གནས་སྐབས་གཅིག། དེ་ནས་གནས་འགྱུར་ནི། གནས་འགྱུར་མཐར་ཐུག་ཨ་ནི་ཡེ་ཤེས་ཆོས་སྐུར་འགྲོ་ཡ་བྱས། དེ་འདྲ་ཡིན་པ་ཡིན་ན་འདི་སྐྱེ་འཆི་ཞིག་ཡོད་རེད་ཟེར་ན། ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ད་ཆོས་དབྱིངས། རྫོགས་ཆེན་གཞུང་ནས་རིག་པ་ཀུན་ཏུ་བཟང་པོ་ཟེར་གསུངས་བསྡད་ཡག་གི། ད་གང་ལྟར་ཡིན་ནི། ད་རྫོགས་ཆེན་གྱི་ཡང་ཐ་སྙད་རུ་དེ་སེམས་དང་རིག་པ་ཤན་ཕྱེ་ནས། ད་རིག་པ་ཟེར་ཙང་ནི་གློ་བུར་བ་དེ་བྱས། སེམས་ཟེར་ཙང་ནི་ད་ཁོ་མ་བཅོས་པ་ཐོག་མ་ནས་མ་ཡོད་དེ་ངས་རིག་པ་དེ། ད་ཡིན་ནའི་ད་གློ་བུར་བའི་སེམས་མངོན་དུ་གྱུར་པའི་གནས་སྐབས་ལ་ཁ་སང་ཞུས་པ་ནང་བཞིན་རེད། རིག་པ་ཀུན་ཏུ་བཟང་པོའི་རིག་ཤེས་ཁྱབ་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས། གང་ལྟར་ད། སེམས་ཀྱི་རང་བཞིན་འོད་གསལ་བ་གསུང་ཡག་གི་ད་ཀུན་རྫོབ་པའི་ཆོས་ད་འོད་གསལ་བ་ད་དེ་ཨ་ནི་རྒྱུ་རྐྱེན་གྱིས་གསར་དུ་ཁ་སོ་བའི་སྐྱེ་བ་མེད་པ། ཁོ་གློ་བུར་དུ་རྒྱུ་རྐྱེན་གྱིས་གསར་དུ་སྐྱེ་བ་མི་འདུག་ཙང་ནས་ཁོ་དེ་འགག་པ་ཡང་མེད་པ། ཁོ་ད་རྒྱུན་ལ་སྐད་ཅིག་སྐད་ཅིག་གིས་འགྱུར་བ་དང་འགྲོ་བསྡད་པ་ཡིན་པ་རེད། སྐབས་རེ་ད། ཁོ་དེ་འདྲ་འདྲ་བའི་སྐབས་དེར་གཉུག་མའི་འོད་གསལ་དེ་ཨ་ནི་གློ་བུར་དུ་རྒྱུ་རྐྱེན་གྱིས་གསར་དུ་བཅོས་པ་མི་འདུག་ཙང་ནས་འོད་གསལ་འདུས་མ་བྱས་ཞེས་པའི་མིང་ཡང་ཨ་ནི་གསུངས་པ་ཡིན་པ་རེད། འོད་གསལ་རྟག་ཁྱབ་འདུས་མ་བྱས་ཟེར་ན། ཁོ་རྒྱུན་གྱིས་རྟག་པ་ཡིན་དུས་ཙང་ནས། འབྲས་བུ་སངས་རྒྱས་ཀྱི་ས་ཡི་ཕྲིན་ལས་དེ་རྟག་ཁྱབ་བྱས་ནས་རྟག་པ་ཡིན་པ་ཤེས་ཀྱི་འདུག་བ། དེ་ནི་ག་ས་དེ་ནི་ཟད་པ་མེད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་གསུངས་པ་ནང་བཞིན་བྱས་ནས། འོ་དེ་འདྲ་འདྲ་བའི་གཉུག་མའི་འོད་གསལ་དེ་རྒྱུན་རྟག་ཏུ་གནས་པ་ཡིན་དུས་ཙང་ནས་ཐོག་མ་དང་ཐ་མ་མེད་པ་ཡིན་དུས་ཙང་ནས། ཨ་ནི་གློ་བུར་དུ་རྒྱུ་རྐྱེན་གསར་དུ་བཅོས་པ་མ་ཡིན་པའི་ཆ་ནས་འདུས་མ་བྱས་པ། དེ་འདྲ་འདྲ་བའི་ད་ཆོས་དབྱིངས་ག་རེ་གཉུག་མའི་འོད་གསལ་དེ། རྒྱུ་རྐྱེན་གྱིས་གསར་དུ་བཅོས་ནས་སྐྱེ་བ་ཡང་མེད། ནམ་ཡང་འགག་པར་འགྱུར་བ་མེད། རང་འདི་དུས་རྣམས་ཀུན་ཏུ་ཨ་ནི་ག་སོགས་རེད་དེ། གཉུག་མའི་འོད་གསལ་ཨ་ནི་ཉོན་མོངས་པས་བསླད་པ་མེད། ད་ཐོག་མ་བར་མཐར་ཟེར་ཙང་ནས་ཐོག་མ་གཞི་ཡི་གནས་སྐབས་ལ་ཁོ་རང་ངོ་བོ་ལ་དྲི་མས་བསླད་པར་ཞུགས་མེད། ལམ་དུས་ལ་དྲི་མ་སྦྱངས་པའི་ཡ། ལམ་དུས་ལ་དྲི་མ་སྦྱངས་པའི་གནས་སྐབས་ལ་ཡིན་ན་ཡང་ཁོ་དེ་དེ་བཞིན་བྱས་ནས། ཐུགས་རྗེ་ཆེ། དྲི་མ་སྦྱངས་པའི་གནས་སྐབས་ལ་ཡིན་ན་ཡང་། ཁོ་རང་གི་ག་ཞུ་རེད་ད་ངོ་བོ་ལ་ཡང་དྲི་མས་བསླད་པ་མེད་པ། འོ་དེ་འདྲ་ཞེས་པས་ད་ཐོག་མ་བར་མཐར་དྲི་མ་བྲལ། ཡང་ཆོས་དབྱིངས་དོན་དམ་བདེན་པ་ལ་སྦྱར་ནས་ཁོ་ད་སྦྱར་ཆོག་ས་རེད། ཆོས་ཀྱི་དབྱིངས་དེ་རྣམ་པ་ཀུན་ཏུ་ད་ཀུན་ཏུ་བཟང་པོ་ཟེར་ནས་སྟོང་ཉིད་ལ་རྣམ་པ་ཀུན་ཏུ་བཟང་པོ་ཟེར་མིང་འདོགས་འདུག་པ། ས་ཐོག་མ་བར་མཐར་དྲི་མ་བྲལ། ཆོས་དབྱིངས་འདུས་མ་བྱས། ད་དོན་དམ་བདེན་པ་དེ་འདུས་མ་བྱས་ཡིན་དུས་ཙང་ནས་སྐྱེ་བ་མེད་འགག་པ་མེད། ད་རྒྱུ་རྐྱེན་གྱིས་ཁོ་སྐྱེ་བ་མེད་དུས་ཙང་ནས་སྐྱེ་བ་མེད་པ། ཡང་ཁོ་ཆོས་ཅན་གྲུབ་ནས་ཆོས་དབྱིངས་ཁོ་གསར་པ་གྲུབ་བསྡད་ཀྱི་རེད་པ་ད། ཆོས་ཅན་འགག་ན་ཆོས་དབྱིངས་འགག་འགྲོ་གི་རེད། དུས་རྣམས་ཀུན་ཏུ་ཉོན་མོངས་མེད། རང་བཞིན་རྣམ་དག་ལ་ད་ཉོན་མོངས་པའི་ད་ག་ཞུ་རེད་ནམ་ཡང་བསླད་པ་མེད་པ་སོགས་རེད་ད་བྱས། ད་དེ་ནས་དེ་ལྟ་བུའི་ནི་འོད་གསལ་འདུས་མ་བྱས་དེ་ནི་ད་ཆོས་ཉིད་དང་ཆོས་ཅན་གང་གི་དབང་དུ་བྱས་ན་ཡང་ད་གང་ལྟར་རང་བཞིན་རྣམ་དག་བྱས་ཁོ་ག་ཞུ་རེད་གི་ངོ་བོ་དྲི་མས་བསླད་པ་མེད་པ་ཞིག་ཡིན་པ་རེད་དེ། ཡིན་ན་ཡང་གློ་བུར་གྱི་དྲི་མས་ནི་བསྒྲིབས་ནས་ཁོ་གསལ་ཐུབ་ཀྱི་ཡོད་མ་རེད། དཔེར་ན། ཇི་ལྟར་རིན་ཆེན་བཻ་ཌཱུརྱ། དུས་རྣམས་ཀུན་ཏུ་འོད་གསལ་ཡང་། རྡོ་ཡི་ནང་ན་གནས་གྱུར་ན། དེ་ཡི་འོད་ནི་གསལ་མ་ཡིན། དཔེ་དེ་བཞིན་དུ། དེ་བཞིན་ཉོན་མོངས་ཀྱིས་བསྒྲིབས་པའི། ཆོས་དབྱིངས་ཤིན་ཏུ་དྲི་མེད་པའང་། འཁོར་བར་འོད་ནི་གསལ་མ་ཡིན། མྱ་ངན་འདས་ན་འོད་གསལ་འགྱུར། ད་ཆོས་དབྱིངས་ཆོས་ཅན་དང་ཆོས་ཅན་ག་ད་ཆོས་ཉིད་དང་ཆོས་ཅན་གཉིས་ཀའི་ཐོག་ནས་ད་བཤད་པ་དེ་གི་ཞུ་བ་ནང་བཞིན་ཡོང་ས་རེད། ད་དེ་ནས་ཁམས་ཡོད་ན་ནི། ལས་བྱས་པའི་ས་ལེ་སྦྲམ་དག་མཐོང་བར་འགྱུར། ད་དེ་བཞིན་གཤེགས་པའི་སྙིང་པོའམ་ཁམས་འདི་ཡོད་པ་ཡིན་དུས་ཙང་ནས་ཨ་ནི། དྲི་མ་སྦྱོང་ཡག་གི་ད་ལས་བྱས་པ་ད་དྲི་མ་སྦྱོང་ཡག་གི་ཐབས་ཤེས་བྱས་ནས། ཐབས་ཤེས་བྱས་ན་ཨ་ནི། ཁོ་ཁམས་འདི་ཡང་སེལ་ཐུབ་ཀྱི་རེད། དཔེར་ན་གསེར་རྡོ་རུ་བྱེད་ལ། དཔེར་ན་གསེར་རྡོ་ལ་ཡ་གསེར་གྱི་ཁོ་ཁམས་དེ་ཡོད་པ་ཞིག་ཡིན་པ་ཡིན་ན། ཨ་ནི་གསེར་རྡོ་དེ་ཕར་བཞུ་བླུགས་བྱས་ནས་ཕར་སྦྱངས་ཡོང་དུས་ཙང་ནས་ཨ་ནི་གསེར་ས་ལེ་སྦྲམ་མཐོང་བར་འགྱུར་བ་བཞིན་རེད། ཁམས་མེད་ན་ནི་ལས་བྱས་ན་ཉོན་མོངས་འབའ་ཞིག་སྐྱེ་བར་ཟད། ད་ཉོན་མོངས་ཟེར་དེ་ལས་ཉོན་གྱི་ཉོན་མོངས་དེ་མིན་པ་བྱས། དཀའ་ལས། ད་གང་ལྟར་ག་ཞུ་གི་རེད་བོད་ཀྱི། དེ་བཞིན་གཤེགས་པའི་སྙིང་པོའི་ཁམས་དེ་མེད་ན་ནི། ཨ་ནི་ཚོགས་བསགས་སྒྲིབ་སྦྱོང་ག་ཚོད་བྱས་ནས། ཨ་ནི་ཡ་དེ་ག་སོགས་རེད། འབྲས་བུ་མངོན་དུ་བྱེད་ཐུབ་ཡ་མེད་པ། ཨ་ནི་གང་ལྟར་བས། དཀའ་ལས་ད། དཀའ་ལས་བརྒྱབ་པ་དོན་མེད་འགྲོ་གི་རེད་ད། ཉོན་མོངས་འབའ་ཞིག་སྐྱེ་བར་ཟད། དཔེར་ན་ང་རང་ཚོའི་དཔེ་ཅིག་ག་སོགས་རེད་བོད་ཀྱི། དཔེར་ན་མི་ཅིག་ཁོང་ཁྲོ་ཟ་བོ་ཡོད་དེ་ངས་ཅི་ཡས། ཨ་ནི་ཁོ་ཁོང་ཁྲོའི་ཉེས་དམིགས་བསམ་བློ་བཏང་། ཅིག་བྱམས་པའི་ཕན་ཡོན་བསམ་བློ་བཏང་དེ་འདྲས་བྱས་ན། ཁོ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་འདུག་བ། ཁོ་འགྱུར་བ་འགྲོ་ཡ་དེ། ཚེ་སྟོད་ལ་ཡ་སེམས་མེད་མཁན་ཅིག་ཁོ་ཚེ་སྟོད་ལ་སེམས་ཡོད་པ་ཆགས་པ་གི་མ་རེད། ཁོ་སེམས་ཐོག་མ་ནས་ཡོད་རེད། ཁོ་མི་ཚེ་གང་པོའི་ནང་ལ་ཡ་ཁོ་སེམས་དེ་ཡོད་རེད། མི་ཚེ་གང་པོའི་ནང་ལ་ཡ། ཁོ་སེམས་ཀྱི་གཞི་མ་འགྲོ་བའི་སེམས་ཀྱི་དེ་ཉིད་འགྲོ་སོང་རེད། ད་ཀུན་རྫོབ་ཀྱི་དེ་ཉིད་རེད་བ། ག་ད་སེམས་པའི་ཕྲ་བ་དེ་འོད་གསལ་གྱི་སེམས་དེ་ཁོ་ཡོད་པ་ཡིན་པ་རེད། རེད་དེ། ཁོ་གང་ལྟར་ཚེ་སྟོད་ལ་ཡ་རླུང་ལངས་ཤ་ཡོད་དེ་ངས་ཚེ་སྨད་ལ་ཡ་ཁོ་ཡང་ཞིག་རླུང་དེ་ག་ཚོད་མེད་དེ་ངས་ཅིག་ག་སོགས་བྱམས་བརྩེའི་བསམ་པ་ཡོད་དེ་བ་ཡོང་ཡ་དེ་ཁོ་རྩ་བ་གཉུག་མའི་ཤེས་པ་ཁོ་ལ་ཡ་དྲི་མས་བསླད་པ་མེད་པ་ཅིག་དྲི་མས་བསླད་པ་མེད་པ་ཡིན་དུས་ཙང་ནས། ཁོང་ཁྲོ་ལ་སོགས་པའི་སྐྱོན་དེ་ཚོ་བྲལ་ཏེ་ཁོ་ད་ག་ཞོག་རེད་བོད་ཀྱི་སེམས་ཀྱི་པགས་པའི་བཟོ་ཞིག་ད། གཉུག་མའི་འོད་གསལ་དེ་གི་ཕྱི་ལོགས་དེ་ཡོད་བསྡད་པ་ཅིག་བྱས་ཙང་ནི་ཁོ། ཕྱི་ལོགས་དེ་ཁོ་འགྱུར་བཅོས་འགྲོ་ཡ་ཡོད་བསྡད་པ་ཅིག་ཁོ་གཉུག་མའི་སེམས་ཁོ་ར་ཁོང་ཁྲོའི་རང་བཞིན་ལ་ག་ཚོད་གནས་ཀྱི་མི་ཤེས་བཀའ་མོལ་བྱུང་ཡ་རེད། ཁོང་ཁྲོའི་རང་བཞིན་ལ་ཡོད་ན་དེ་ནམ་ཡང་བཅོས་སུ་མེད་བསྡད་པ་ཆགས་བསྡད་ཡོད་པ། ས་ང་རང་ཚོ་མི་ཚེ་གཅིག་ཉམས་མྱོང་ནང་ལ་ཤེས་ཐུབ་ཡ་འདུག་བ། ད་ག་ནང་བཞིན་ང་ཚོ་སློབ་སྦྱོང་བྱས་ནས་དཔེར་ན་ཚེ་སྟོད་ལ་ག་གེ་མི་ཤེས་མཁན་ཅིག་སློབ་སྦྱོང་བྱས་སློབ་སྦྱོང་སློབ་སྦྱོང་བྱས་དུས་ཙང་ནས་ཁོ་འོད་གསལ་ཁོ་ར་མི་ཤེས་པའི་བདག་ཉིད་ལ་ཡོད་པ་ཡིན་ན་ཁོ་གསར་དུ་ཤེས་ཐུབ་ཡ་མ་རེད་པ། ཁོ་གི་མི་ཤེས་པའི་ཆ་ཅིག་ཡོད་རེད་དེ་ཁོ་གཉུག་མའི་འོད་གསལ་གྱི་གཤིས་ལ་ཞུགས་མེད་བསྡད་པ་ཅིག་ཡང་ཁོ་ག་ལེ་ག་ལེ་ག་ལེ་སློབ་སྦྱོང་བྱས་ནས་ཁོ་ཡར་རྒྱས་འགྲོ་ཡ་ཡོད་བསྡད་པ། སོ་ད་མི་ཚེ་གཅིག་གི་འགྱུར་བ་འགྲོ་དེ་ང་ཚོ་སེམས་ལ་ད་འགྱུར་བ་འགྲོ་དེ་ཡ་དེ་ཡིན་དེ་ད་ག་ད་རྩ་བ་གཉུག་མའི་ཤེས་པ་ཁོ་ག་སོགས་རེད་བོད་ཀྱི་དཀར་གཙང་བྱས་བསྡད་པ་ཅིག་འདིའི་སྒང་ལ་ཡ། ཅིག་ཚོས་རུ་ཡག་རུ་བརྒྱབ་པ་ཡིན་ནའི་ཁོ་ལེན་རྒྱུ་ཡོད་དེ་ངས་ཚོས་སྡུག་རུ་བརྒྱབ་ནའི་ལེན་རྒྱུ་ཡོད་དེ་བ་ད་དེ་ཆགས་ཀྱི་ཡོད་པ། འོ་ན་ཚོས་ཡག་བརྒྱབ་ནའི་ཁོ་ག་སོགས་རེད་བོད་ཀྱི་དག་ཡག་འདུག་ཚོས་སྡུག་རུ་བརྒྱབ་པ་ཡིན་ནའི་དག་ཡག་འདུག་ཟེར་ལབ་པ་ཡིན་ན། ད་ནི་བྱམས་པ་ལ་སོགས་པ་སྒོམ་པ་ཡིན་ནའི་ཁོ་གློ་བུར་བའི་བཟོ་འདྲ་ཆགས་པ་རེད། ཅིག་ཁོང་ཁྲོ་ལ་སོགས་པ་དེ་ཚོ་བྲལ་ཏེ་གློ་བུར་བ་རེད་ཟེར་ལབ་པ་ཡིན་ན། ད་ཡང་ཡི་གེ་སྟོང་ཉིད་སྒང་ལ་ཡང་འགྲོ་དགོས་ཀྱི་འདུག་བ། གང་ལྟར་ཁོང་ཁྲོ་ལ་སོགས་པ་དེ་ཡིན་དེ་རྩ་བ་དེ་བདག་འཛིན་གྱི་དབང་གིས་ཡོང་གི་ཡོད་བསྡད་པ། ཕྱིན་ཅི་ལོག་གི་བློ་གཅིག་ལ་བརྟེན་ནས་ཡོང་གི་ཡོད་བསྡད་པ། བྱམས་པ་ལ་སོགས་པ་དེ་ཡིན་དེ་ཕྱིན་ཅི་ལོག་གི་བློ་ལ་བརྟེན་ནས་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་བློ་གང་ཞིག་ཕྱིན་ཅི་ལོག་གི་བློ་ལ་བརྟེན་བསྡད་པ་ཞིག་ཡིན་པ་ཡིན་ན། ཁོ་རྩ་བ་ཁོ་རུལ་བསྡད་པ་རེད། ཁོ་རྩ་བ་ཁོ་གཞི་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གོ་འཕང་མཐའ་མེད་དུ་ཕེབས་ཡ་མེད་བསྡད་པ། བྱམས་པ་ལ་སོགས་པའི་བློ་དེ་ཡིན་དེ། རྒྱབ་རྟེན་ཚད་མ་ཡོད་བསྡད་པ་ཅིག་གིས། གང་ལྟར་སྟོང་ཉིད་ཀྱི་ལྟ་བས། ཁོང་ཁྲོ་ལ་སོགས་པ་ལ་གནོད་ཐུབ་མཁན། བྱམས་པ་ལ་སོགས་པ་ལ་ཁོ་རྒྱབ་སྐྱོར་བྱས་ནས་ཕན་ཐོགས་མཁན་ཅིག་ཞུ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དཀར་པོ་དགེ་བའི་བློ་དེ་དེ་ལ་རྒྱབ་རྟེན་ཚད་མ་ཡོད་བསྡད་པ། ཕྱིན་ཅི་ལོག་གི་བློ་ལ་བརྟེན་པ་མིན་པ་ཡིན་དུས་ཙང་ནས་ཨ་ནི་རྟེན་སེམས་བརྟན་པ་བྱས་རྟེན་བརྟན་པ། ཨ་ནི་ཁོ་རང་སེམས་ཀྱི་ཡོན་ཏན་གོམས་སེམས་འབད་རྩོལ་བསྐྱར་མ་ལ་མི་ལྟོས་པ། ཨ་ནི་ཁོ་ལ་རྒྱབ་རྟེན་ཚད་མ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་ཤེས་རབ་ཀྱི་གྲོགས་དང་བཅས་ཡིན་དུས་ཁོ་ཤུགས་ཤུགས་ཤུགས་ཆེར་འགྲོ་བསྡད། ད་ཅིག་ཤོས་ཉོན་མོངས་པའི་བློ་དེ་ཡིན་ཏེ། ཁོ་འཕྲལ་དུ་ཕྱི་ནང་གི་རྐྱེན་གྱིས་པའི་ཤུགས་དྲག་པོ་ག་ཚོད་ཡོད་ནའི་ཁོ་ཕུགས་ཕུགས་བསྡད་ཡོང་དུས། གཏི་མུག་བདེན་འཛིན་གྱི་གཞི་བྱས་ནས་ཡོང་བ་ཡིན་དུས་ཙང་ནས་ཁོ་གཏི་མུག་བདེན་འཛིན་ཁོ་རང་ཕུགས་མེད་དུ་ཆགས་ཡོད་ས་ཁྱད་དུ་བ། ཇི་ལྟར་བུམ་པས། གཡོ་བར་གྱུར་པས་གསོ་བ་འབྲས་བུར་མི་འདོད་ལྟར། དེ་བཞིན་ཉོན་མོངས་ཀྱིས་གཡོགས་པས། དེ་ནི་སངས་རྒྱས་ཞེས་མི་གདགས། ད་ཉོན་མོངས་པའི་སྒྲིབ་གཡོགས་དང་བཅས་ནས་ཡོད་པའི་རིང་ལ་ཡང་ཨ་ནི་དག་པ་གཉིས་ལྡན་གྱི་སངས་རྒྱས་ཞེས་བཏགས་མ་རེད། ཇི་ལྟར་བུམ་པ་ལས་གྲོལ་ན། འབྲས་ཉིད་སྣང་བར་གྱུར་པ་ལྟར། དེ་བཞིན་ཉོན་མོངས་དང་། ད་དེས་བཞག་པའི་བག་ཆགས་དང་བཅས་པ་དེ་དག་ལས་གྲོལ་ན། ཆོས་ཀྱི་སྐུ་ཉིད་རབ་ཏུ་གསལ། ད་ཆུ་ཤིང་སྙིང་པོ་མེད་དོ་ཞེས། འཇིག་རྟེན་ན་ནི་དཔེར་བྱས་ཀྱང་། དེ་ཡི་འབྲས་བུ་སྙིང་པོ་ཉིད། མངར་པོ་ཟ་བར་བྱེད་པ་ལྟར། སྙིང་པོ་མེད་པའི་འཁོར་བ་ལས། ད་སྙིང་པོ་མེད་པ་ག་ད་སྡུག་བསྔལ་བའི་རང་བཞིན་ཅན་གྱི་འཁོར་བ་ལས། ཨ་ནི་འཁོར་བ་ཇི་ཙམ་བུ་གའི་ད་སྡུག་བསྔལ་བ་རེ་ཡིན་ན་ཡང་ག་ད་སྡུག་བསྔལ་ཐམས་ཅད་ལོ་གློ་བུར་བའི་ཚུལ་དུ་ཡོད་བསྡད་པ། སེམས་ཀྱི་ངོ་བོ་འོད་གསལ་བ་དེ་ལ་བུ་གའི་སྐྱོན་ཅན་དུ་སྐྱེས་མེད་པ་ཡིན་དུས་ཙང་ནས། ཉོན་མོངས་གཟེབ་དང་བྲལ་ཐུབ་པ་དང་། ཉོན་མོངས་གཟེབ་དང་བྲལ་བར་གྱུར་ན། དེ་ཡི་འབྲས་བུ་སངས་རྒྱས་ཉིད། ལུས་ཅན་ཀུན་གྱི་བདུད་རྩིར་འགྱུར། དེ་བཞིན་ས་བོན་ཐམས་ཅད་ལས། རྒྱུ་དང་འདྲ་བའི་འབྲས་བུ་འབྱུང་། འཇིག་རྟེན་ན་ཅིག་འདོད་པའི་ཆོས་ཅིག་ནི་རེད། མི་འདོད་པའི་ཆོས་ཅིག་ནི་རེད། གང་ལྟར་རང་རང་གི་འོ་ད་ག་སོགས་རེད་བུ་གའི་འབྲས་བུའི་ནུས་པ་རུ་དེ་དང་མཚུངས་པ་ཟེར་ནས་མི་འདུག་ད་དེའི་ཅིག་རྒྱུན་ཅན་རུ་ཅིག་གི་ད་ས་བོན་ལས་སྐྱེ་དགོས་རེད་པ། དེ་བཞིན་དུ་འོང་རེད། ད་ས་བོན་མེད་ན་འབྲས་ཡོད་པར་ཤེས་ལྡན་གང་གིས་སྒྲུབ་པར་ནུས། དེ་བཞིན་དུ་ས་བོན་གྱུར་པ་ཁམས་འདི་ཉིད། ད་ཁམས་བདེ་གཤེགས་སྙིང་པོ། འབྲས་བུ་བྱང་ཆུབ་ཀྱི་གོ་འཕང་བུ་གའི་སྒྲུབ་རུང་དུ་ཡོད་པའི་ད་ང་ཚོ་ལ་ཡང་རྒྱུ་ཞིག་ཡོད་རེད། རྒྱུའམ་གཞི་ཞིག་ཡོད་རེད། ས་བོན་གྱུར་པ་ཁམས་འདི་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། སྟོབས་ལ་སོགས་པའི་སངས་རྒྱས་ཀྱི་ཆོས་ཀུན་གྱི་རྟེན་ནམ་རྒྱུའམ་གཞི་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་དེ་འདྲའི་འབྲས་བུའི་ཁམས་དེ་ཁམས་ཀྱི་སྟེང་གི་དྲི་མ་རྣམས་རིམ་གྱིས་སྦྱངས་པར་གྱུར་པ་ལས། ཨེ་ནི་སྒྲིབ་བྱེད་ཀྱི་དྲི་མ་མཐའ་དག་ཟད་པའི་སྐབས་ལ་ཨེ་ནི་གཉུག་མའི་འོད་གསལ་དེ་ཉིད་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་ཡང་འགྱུར་འགྲོ་གི་ཡོད་རེད། སངས་རྒྱས་གོ་འཕང་ཐོབ་པར་འགྱུར་གསུངས་ཤག་དྲི་མེད་ཉི་མ་ཟླ་བ་ཡང་། སྤྲིན་དང་ཁུག་རྣ་དུ་བ་དང་། སྒྲ་གཅན་གདོང་དང་རྡུལ་ལ་སོགས། སྒྲིབ་པ་ལྔ་ཡིས་སྒྲིབ་པར་འགྱུར། དཔེ་དེ་བཞིན་དུ། རང་བཞིན་འོད་གསལ་བ་ཡི་སེམས། ཟེར་ད་ཤེས་པ་ཁོ་རང་བྱ་ཡོང་འདུག་བ། དེ་བཞིན་འོད་གསལ་བ་ཡི་སེམས། འདོད་དང་གནོད་སེམས་ལེ་ལོ་དང་། རྒོད་པ་དང་ནི་ཐེ་ཚོམ་སྟེ། སྒྲིབ་པ་ལྔ་ཡིས་སྒྲིབ་པར་འགྱུར། ད་གཉུག་མའི་འོད་གསལ་འདི་ཨེ་ནི་གློ་བུར་གྱི་དྲི་མ་འོ་ད་འདི་དག་འདི་ལ་སོགས་པའི་སྒྲ་སྒྲིབ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་ཡོན་ཏན་ཡེ་ནས་ལྡན་པ་རེད་དེ། ཡོན་ཏན་དེ་ཡིན་དེ་ཨེ་ནི་ཕར་སྨིན་མ་ཐུབ་པ་བྱས། མངོན་མ་ཐུབ་པ་བྱས། སད་མ་ཐུབ་པ་བྱས་བསྡད་ཡོད་རེད་ཅེས་པ་རེད། ད་འོ་ན་གཉེན་པོས་དྲི་མ་བཅོམ་སྟངས་ག་འདྲ་རེད་ཟེར་ན། དྲི་མ་ཕར་རིམ་གྱིས་ད་དག་ཐབས། ད་དྲི་མ་གཉེན་པོས་བཅོམ་དགོས་ཡོད་རེད་ད། ཁོ་དུས་ཚོད་རུ་ཕྱིན་བྱས་དྲི་མ་དག་འགྲོ་ཡ་ཅིག་མ་རེད། ཁོ་ད་གཉེན་པོ་གསར་པ་སྐྱེས་ནས་དེ་ཡིས་ནི་དྲི་མ་བཅོམ་དགོས་ཡོད་རེད། ད་འོ་ན་ཡིན་ནི་དེ་ཡིས་ནི་སེམས་སྟེང་གི་དྲི་མ་སྦྱོང་སྟངས་ག་འདྲ་རེད་ཟེར་ན། ཇི་ལྟར་མེ་ཡིས་དག་པའི་གོས། ཇི་ལྟར་མེ་ཡིས་དག་པ་དེ། མེ་ཡིས་བསྲེག་ཏུ་མེད་པ། མེ་ཡིས་བསྲེག་མ་ཐུབ་པ། ད་རྡོ་རྒྱུས་ཟེར་ཏེ་རྡོ་རྒྱུས་ཟེར་གྱི་འདུག་བ། སྨན་ལས་འགྲོ་གི་འདུག་བ། ཅིག་རྡོ་རྒྱུས་ཟེར་བྱུང་གི། འོ་ད་དེ་འདྲས་ཀྱི་གོས་མི་འདྲ་སྔ་མོ་ཇུས་འགོག་མི་འགྲོ། བྱས་ཙང་འོ་ད་རྡོ་རྒྱུས་ཀྱི་གོས། རྒྱུ་རྡོ་རྒྱུས་ལས་བྱས་བྱས་པའི་ད་གོས་དེ་འདྲས། ད་དྲི་མ་ཅན་དུ་གྱུར་བསྡད་པ་ཞིག་ཡིན་ན། བཙོག་པ་རུ་ཞིག་དྲི་མ་ཅན་ཡོད་པ་ཞིག་ཡིན་ན། གོས་ཁོ་རང་མེ་ཡིས་བསྲེག་ཐུབ་ཀྱི་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཇི་ལྟར་མེ་ཡིས་དག་པ་དེ་བསྲེག་ཏུ་མེད་པའི་རྡོ་རྒྱུས་ཀྱི་གོས། སྣ་ཚོགས་པའི་དྲི་མས་གོས་ནི་དྲི་མ་ཅན་དུ་གྱུར་བསྡད་པ། དེ་ཉིད་ཇི་ལྟར་མེ་ཡི་ནང་བཅུག་ན། རྡོ་རྒྱུས་ཀྱི་གོས་ཀྱི་སྟེང་གི་དྲི་མ་རྣམས་ཚིག་པར་འགྱུར་གྱི། དྲི་མ་གང་ལ་ལྡན་སའི་རྡོ་རྒྱུས་ཀྱི་གོས་དེ་བསྲེག་པ་མིན་པ་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། དྲི་མ་ཅན་དུ་གྱུར་བསྡད་པ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མེ་ཡིས། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དྲི་མ་རྣམས་བསྲེག་གི། ཉོན་མོངས་པའི་དྲི་མ་གང་ལ་ལྡན་སའི་གཞི། འོད་གསལ་དེ་ཉིད་བསྲེགས་པ་མ་ཡིན། དེ་ཉིད་འོད་གསལ་མ་ཡིན་ནོ། འདི་སོང་། ད། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་གང་། ཟེར་ད། ག་སོགས་རུ་གི་ད། ཟབ་མོ་སྟོང་པ་ཉིད་ཀྱི་ད་དོན་སྟོན་པའི་ད་མདོ་ལས་གསུངས་བཞག་པའི་སྟོང་པ་ཉིད་འདི་བསྒོམ་པ་ཡིན་ན། དེ་དག་ཀུན་གྱི་ཉོན་མོངས་ལྡོག་གི། ད་སྟོང་ཉིད་དང་འཛིན་སྟངས་འགལ་བའི་བདེན་འཛིན་དང་། བདེན་འཛིན་ལ་གནོད་པའི་སྒོ་ནས་བདེན་འཛིན་དེས་དྲངས་པའམ་བདེན་འཛིན་དེའི་རྒྱུ་བྱས་པ། བདེན་འཛིན་དང་མཚུངས་ལྡན་དུ་ཡོད་པའི་ཨ་ནི་ཉོན་མོངས་རྣམས་ལྡོག་གི། ག་ཤུགས་རེད་པས། སྟོང་ཉིད་རྟོགས་པའི་ཤེས་རབ་དང་གཅིག་འཛིན་སྟངས་འགལ་བ་བྱས་ནས་ག་གེ་མེད་དེ་ངེས་ཀྱི། ཨ་ག་ད་གཉུག་མའི་འོད་གསལ་དེ་ཨེ་ཁོ། སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རའི་གཉུག་མའི་འོད་གསལ་དེ་ཤར་ཡོང་དགོས་ད། ཟེར་ཟེར་ནས་ད་ག་ད་ཤེས་པའི་རིགས་སུ་གྱུར་པ་ཐམས་ཅད་གང་ལ་བརྟེན་སའི་གཞི་རུ་ཁོ་ལྡོག་གི་ཡོད་མ་རེད། ཁམས་དེ་ཉམས་པར་བྱེད་མ་ཡིན། ད་དེ་ནས་ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ད་ས་ཡི་དཀྱིལ་ན་ག་སོགས་རེད་པས། ད་ས་དང་ཆུ་འདྲེས་ཡོང་ན་ག་སོགས་རེད་པས། ཆུ་དེ་རྙོག་པ་ཆགས་བསྡད་ཀྱི་རེད་པ། རེད་དེ་ཡིན་ནའི་ཆུ་ཁོ་རང་གི་རང་བཞིན་དེ་དྲི་མས་བསླད་ཡོད་མ་རེད་པ་ད། ཆུ་ཁོ་རང་དྲི་མ་མེད་པར་གནས་པ་ནང་བཞིན། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དུག་གསུམ་དང་དུག་ལྔ་ལ་སོགས་པ་འདི་འདྲས་ཀྱིས་བཏུམས་པའམ་ད་ག་ད་དེའི་དེ་ལྟ་བའི་ད་མཚུངས་ལྡན་དུ་ཡོད་དུ་ལབ་ཆོག་གི་མེད་འགྲོ། ཉོན་མོངས་དེ་དེ་ཡོད་བསྡད་པའི་གནས་སྐབས་ཀྱི་གཉུག་མའི་འོད་གསལ་ཁོ་རང་གི་རང་བཞིན་དེ་དྲི་མས་བསླད་ཡོད་མ་རེད། ད་འདི་ཡེ་ཤེས་ཟེར་ཡ་དེ་ཕལ་ཆེར་རྒྱུ་ལ་འབྲས་བུའི་མིང་གིས་བཏགས་པ་བཞག་ཆོག་མེད་འགྲོ། གཉུག་མའི་འོད་གསལ་ཁོའི་སྟོང་ཉིད་ལ་ངེས་ཡོད་མ་རེད་པ་ད། གཉུག་མའི་འོད་གསལ་དེ་གི་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་གཉུག་མའི་འོད་གསལ་ཁོ་རང་གི་སྟོང་ཉིད་ངེས་ངེས་པ་ཅིག་ད་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་རེད་དེ་ཡིན་ནའི་ད་འབྱུང་འགྱུར་ལ་འོད་གསལ་དེ་ད་སྟོང་ཉིད་ངེས་དགོས་ཡ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་འབྱུང་འགྱུར་ད་ཡེ་ཤེས་ཆགས་མཁན་དེ་གཉུག་མའི་འོད་གསལ་དེ་བྱས། ས་དེ་འདྲ་ཡིན་པ་ཡིན་དུས་རྒྱུ་ལ་འབྲས་བུའི་མིང་གིས་བཏགས་ནས་ཡེ་ཤེས་ལབ་ཆོག་ཡ་མེད་འགྲོ། དེ་ནི་ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ད་དེ་ནས་འོ་ན་ཆོས་ཀྱི་དབྱིངས་ད་ག་ག་ཞོག་རུ་བུ་ཡ་ཐོག་མ་དང་ཐ་མ་མེད་པར་གདོད་མ་ནས་རྣམ་པར་དག་པ་དེ་འདྲ་ཡིན་ན་དེ་བདེན་གྲུབ་ཨེ་རེད་ཟེར་ལབ་ན། དེ་ལ་ཅིག་ད་དམིགས་ནས་བདེན་འཛིན་སྐྱེ་ཡ་ཡོང་གི་རེད་པས་ཟེར་ལབ་ན། མི་ཡོང་གསུངས་ཡིན་འདྲ། མ་གཞི་སྟོང་ཉིད་ལ་དམིགས་ནས། ཨང་རེད། ཆོས་དབྱིངས་གང་ཕྱིར་བདག་མ་ཡིན། ཆོས་ཀྱི་དབྱིངས་ལ་ཨ་ནི་དམིགས་ནས་སྤྲོས་པ་འཕེལ་ཡ་ཡོད་མ་རེད། རྒྱུ་མཚན་གང་གི་ཕྱིར་ན། བདག་མ་ཡིན། བུད་མེད་མ་ཡིན། སྐྱེས་པའང་མིན། གཟུང་བ་ཀུན་ལས་རྣམ་གྲོལ་བ། ཇི་ལྟར་བདག་ཅེས་བརྟག་པར་བྱ། ད་ག་ད་ཆོས་དབྱིངས་སྤྲོས་པ་དང་བྲལ་བ་གསུང་གི་ཡོད་ས་རེད། ད་དཔེར་ན་རིག་པ་ཀུན་ཏུ་བཟང་པོ་དེ་བསམ་བློ་བཏང་པ་ཡིན་ན། ད་ཀུན་ཏུ་བཟང་པོ་བསམ་བློ་བཏང་པ་ཡིན་ན་ཡང་ད་དེ་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ། ངོ་བོ་ཀ་དག་རང་བཞིན་མེད་པ་དེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། ཆོས་དབྱིངས་གང་ཕྱིར་བདག་མ་ཡིན་ཞེས་སོགས་ཀྱིས། ད་དེ་འདྲ་འདྲ་བའི་ད་ག་ཞོག་རེད་པའི་ཀུན་ཏུ་བཟང་། ཀུན་ག་ཅི་ག་ས། འོད་གསལ་བ་དེ། གཉུག་མའི་འོད་གསལ་དེ་ཨ་ནི་སྤྲོས་པ་མཐའ་དག་ཞི་བ་ཞིག་རེད་གསུངས་ཡིན་འདྲ། ཇི་ལྟར་བདག་ཅེས་བརྟག་པར་བྱ། ཆགས་པ་མེད་པའི་ཆོས་ཀུན་ལ། ཆགས་པ་མེད་པའི་ཆོས་ཀུན་ལ། བུད་མེད་སྐྱེས་པ་དམིགས་མ་ཡིན། ཟེར་དུས་ད། ཆོས་ཀྱི་དབྱིངས་ལ་ཨེ་འདི་འདྲས་ཀྱི་ད་ཀུན་རྫོབ་ཀྱི་སྤྲོས་པ་མཐའ་དག་བྲལ་བ་ཞིག་རེད་ཟེར་མི་འགྲོ། ད་འདི་ནས་འདོད་ཆགས་ཀྱིས་སྟོང་གདུལ་བྱའི་ཕྱིར། བུད་མེད་སྐྱེས་པ་ཞེས་རབ་བསྟན། ད་འདོད་ཆགས་ཀྱི་ཁོ་ཚོ་ད་མིག་ལྡོངས་ཟེར་བ། བློ་གྲོས་མིག་ལྡོངས། གང་ལྟར་ད། ཕལ་ཆེར་ཐ་སྙད་དུ་ཡོད་པར་སྦྱར་ནས་འགྲིག་མི་འགྲོ། འདོད་ཆགས་ཀྱིས་ལྡོངས་གདུལ་བྱའི་ཕྱིར། བུད་མེད་སྐྱེས་པ་ཞེས་རབ་བསྟན། ད་དེ་ནས་དྲི་མ་སྦྱོང་བའི་ཐབས། ག་འདྲ་རེད་ཟེར་ན། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ། ཡང་ཅིག་འཆི་བ་མི་རྟག་པ་དེའི་སྔོན་ལ་ཡང་འཆི་བ་མི་རྟག་པ་རགས་པའི་མི་རྟག་པ་བསམ་གཏོང་ཡ། ད་རགས་པའི་མི་རྟག་པ། གང་མི་རྟག་རྒྱུ་དལ་འབྱོར་བསམ་བློ་གཏོང་ཡ། ད་དེ་འདྲ་འདྲ་བོ་ཅིག་ནི། བློ་རིམ་གྱིས་ཕར་སྦྱངས་ནས། ཨ་ནི་མི་རྟག་པ་མཐོང་བའི་བློས། ཨ་ནི་རྟག་འཛིན་གྱི་བློ་ལྡོག་ཡ། སྡུག་བསྔལ་དུ་མཐོང་བའི་བློས། ཨ་ནི་བདེ་བར་འཛིན་པའི་བློ་ལྡོག་ཡ། དེ་ནས་ཕལ་ཆེར་ད། གང་ཟག་གི་བདག་དང་བདག་གི་བར་ལྟ་བ་ལྡོག་ཡ་ལ་ཡང་ཨ་ནི། བདག་དང་བདག་གི་བའི་སྟོང་པ་སྒོམ་ཡ། ཕལ་ཆེར་ད་བདག་མེད་རགས་པ་ཡིན་ས་རེད། བྱ་བ་གསུམ་པོས་སེམས་སྦྱོང་བར་བྱེད་པ་ཡིན། གང་ལྟར་དེ་འདྲ་འདྲ་བོའི་ད་བདག་དང་བདག་གིས་སྟོང་པ། སྟོང་པ་རགས་པ་བསམ་བཏང་ཡོང་དུས་ད་དེ་གི་ཨ་ནི་བདག་འཛིན་ལྷོད་དུ་འགྲོ་ཡ་རོ། ད་དེ་ནས་བདག་འཛིན་རྩ་བ་ནས་བུ་གའི་སྤོང་བར་བྱེད་ཡ་འདི། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ད་བྱ་བ་གསུམ་པོས་སེམས་སྦྱོང་བར་བྱེད་པ། ཐོག་མའི་སེམས་སྦྱོང་བར་བྱེད་པ། མཆོག་ཏུ་ཟེར་ཏེ་དངོས་གཞི་ཨ་ནི། ག་སོགས་རུ་བུ་གའི་ཉོན་མོངས་ཀྱི་གཉེན་པོ་དེ། དངོས་ཀྱི་གཉེན་པོ་དེ་ཨ་ནི་སེམས་སྦྱོང་བར་བྱེད་པའི་ཆོས་ནི་རང་བཞིན་མེད་པའི་སྟོང་པ་ཉིད་བསྒོམ་པ་དེ་ཡིན་ཞེས་ཡིན། ད་དེ་ནས། དེ་ལྟ་བུའི་ད་གཉུག་མའི་འོད་གསལ་ཡོད་ཀྱང་ཨ་ནི་མི་མཐོང་། དཔེར་ན་ཇི་ལྟར་སྦྲུམ་མའི་ལྟོ་ན་བུ། འཁོར་ལོས་སྒྱུར་བའི་ད་རྒྱལ་པོའི་བུ་ཡོད་ཀྱང་མཐོང་བ་མ་ཡིན་པ། དེ་བཞིན་ཉོན་མོངས་ཀྱིས་གཡོགས་པའི་ཆོས་ཀྱི་དབྱིངས་ཀྱང་མཐོང་མ་ཡིན། འོ་ན་སྒྲིབ་བྱེད་ཀྱི་དྲི་མ་ག་རེ་ག་རེ་རེད་ཟེར་ན། བདག་དང་བདག་གི་རྣམ་རྟོག་དང་། བདག་ཏུ་རྟོག་པའི་རྣམ་རྟོག་བདག་གི་བར་རྟོག་པའི་རྣམ་རྟོག་མིང་གི་འདུ་ཤེས་ཀྱི་རྣམ་རྟོག་རྒྱུ་མཚན་གྱི་རྣམ་རྟོག་རྣམ་རྟོག་བཞི་པོ་འབྱུང་བ་ཡང་། འབྱུང་དང་འབྱུང་ལས་གྱུར་པས་སོ། འབྱུང་དང་འབྱུང་ལས་གྱུར་པས་སོ་ཟེར་ཚིག་དེ་ག་འདྲ་འགྲིག་པ་ཡང་ཡག་པོ་ཤེས་མ་སོང་། རྣམ་རྟོག་བཞི་པོ་འབྱུང་བ་ཡང་། འབྱུང་དང་འབྱུང་ལས་གྱུར་པས་སོ། དེ་འགྲེལ་པ་དེ་དོ་སྣང་ཆེན་པོ་བྱུང་། ད་དེ་ནས་སངས་རྒྱས་རྣམས་ཀྱི་སྨོན་ལམ་ཡང་། སྣང་བ་མེད་ཅིང་མཚན་ཉིད་མེད། སོ་སོ་རང་རིག་འབྱོར་ལྡན་ཉིད། སངས་རྒྱས་རྟག་པའི་ཆོས་ཉིད་ཅན། ད་སངས་རྒྱས་རྣམས་ཀྱི་ད་སྨོན་ལམ་གྱི་མཐུ་ལས་གྲུབ་པའི་གཟུགས་ཀྱི་སྐུ་དང་། གཟུགས་ཀྱི་སྐུ་ཡང་སྣང་བ་མེད་ཅིང་ཟེར་ན། ད་རང་མཚན་ཉིད་ཀྱིས་གྲུབ་པ་མེད་ཅིང་། སྣང་བ་མེད་ཅིང་མཚན་ཉིད་མེད། ད་འདི་ཡང་ཡིད་ལུས་བསམ་བཏང་ཆོག་ཡིན་ན། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཨ་ནི། སློབ་པའི་ས་ནས་ག་ས་མ་རིག་བག་ཆགས་ཀྱི་ས་དང་། ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཞེས་མཚན་དཔེས་བརྒྱན་པའི་ཡིད་ཀྱི་ལུས། གང་ལྟར་གཟུགས་ཀྱི་སྐུ་སྒྲུབ་ཡག་གི་ད་ཉེར་ལེན་གྱི་རིགས་འགྲེ་རྒྱུ་འདི་བཤད་ཀྱི་འདུག་བ། ད་སྔགས་བླ་མེད་ནས་ད་སྒྱུ་ལུས་ཟེར་བཤད་ཡོད། སྒྱུ་ལུས་ལ་སོགས་པ་འདི་བཤད་ཡོད། ད་དེ་ལས་བྱེད་ཀྱི་ཡོད་ཡིན་ན་སྣང་བ་མེད་ཅིང་མཚན་ཉིད་མེད་ཟེར་ན་ད་རང་བཞིན་མེད་པ་རང་རེད། སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་ཀྱི་ཚུལ་ཇི་ལྟ་བ་ཨ་ནི་རང་རིག་ད་རྟོགས་མི་ཐུབ་ཡ། སོ་སོ་རང་རིག་འབྱོར་ལྡན་ཉིད། སྨྲ་བསམ་བརྗོད་དང་བྲལ་བ། ད་སངས་རྒྱས་རྟག་པའི་ཆོས་ཉིད་ཅན་ཟེར་དེ་ལ་ཡ། སྐུ་གསུམ་ག་ལ་སྦྱར་ནས། དེའི་རྟག་པ་དེ་ཡང་འདུས་བྱས་འདུས་མ་བྱས་ཀྱི་རྟག་པ་དེ་རྟག་དངོས་གཉིས་ཀྱི་རྟག་པ་དེ་རྐྱང་རྐྱང་བསམ་བློ་བཏང་མེད་པ་བྱས། སངས་རྒྱས་རྟག་པའི་ཆོས་ཉིད་ཅན་ཟེར་ཡ་དེ། སངས་རྒྱས་ཆོས་ཀྱི་སྐུ། ཆོས་ཀྱི་སྐུ་དང་ཕྱོགས་གཅིག་གཅིག་པུ་དེ། ངོ་བོ་ཉིད་སྐུ། ཆོས་ཉིད་ཀྱི་སྐུ་ཟེར་དེ་འདུས་མ་བྱས་པ་རང་བྱས་པ། དེ་རང་བཞིན་དག་པ། ད་ལོངས་སྤྱོད་རྫོགས་པའི་སྐུ་དེ་རྒྱུན་གྱིས་དག་པ། ངེས་པ་ལྔ་ལྡན་བྱས་གནས་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱུན་གྱིས་དག་པ། སྤྲུལ་སྐུ་དེ་རྒྱུན་མི་འཆད་པའི་དག་པ། ཟེར་ནས་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་ཨེ་ནི་སྐུ་བལྟམས། ཡང་དེ་ནས་མྱ་ངན་ལས་འདས་ཀྱི་ཚུལ་བསྟན་གྱི་ཡོད་རེད་དེ། ཞིང་གཅིག་ལ་ཡང་སྐུ་བལྟམས་མྱ་ངན་ལས་འདས། ཡང་ཞིང་གཅིག་ལ་ཡང་སྐུ་བལྟམས་ཡང་མྱ་ངན་ལས་འདས་འདུག་སེ་བྱས་ནས་མཆོག་གི་སྤྲུལ་སྐུ་རྒྱུན་མི་ཆད་པ་ཡོང་གི་ཡོད་རེད་ད། ས་དེ་ནས་ཡིན་དུས་ཙང་ནས་མཆོག་གི་སྤྲུལ་སྐུ་འདི་རྒྱུན་མི་ཆད་པའི་རྟག་པ། རྟག་པ་མི་འདྲ་གསུམ་བཤད་བྱས། རང་བཞིན་རྟག་པ། རྒྱུན་གྱི་རྟག་པ། རྒྱུན་མི་ཆད་པའི་རྟག་པ། ཟེར་ནས་སངས་རྒྱས་ཀྱི་ཆོས་ལོངས་སྤྲུལ་གསུམ་གསུམ་ཆར་ལ་ཡང་རྟག་པའི་ད་མིང་བཏགས་ཡོང་འདུག་སངས་རྒྱས་རྟག་པའི་ཆོས་ཉིད་ཅན། ད་ག་རེ་གསུངས་འདུག་སངས་རྒྱས་རྟག་པའི་ཆོས་ཉིད་ཅན་ཟེར། ད་ཇི་ལྟར་རི་བོང་མགོ་ཡི་རྭ། རྟག་པ་ཉིད་དེ་མེད་པ་ལྟར། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་། རྟག་པ་ཉིད་དེ་ཡོད་མ་ཡིན། ཞེས་གསུངས་དུས་ད། རི་བོང་གི་རྭ་མེད་པ་ནང་བཞིན་ཆོས་ཐམས་ཅད་ཡོད་མ་རེད་ཟེར་དགོས་བྱུང་ན། མངོན་སུམ་ལ་ཉན་པ་རེད་པ་ད། ད་ལྟ་ང་ཚོ་འདི་དངོས་སུ་སྐད་ཆ་བཤད་ཀྱི་ཡོད་རེད་པ་ད། སྐད་ཆ་ཕན་གནོད་འདྲེས་བསྡད་ཡོད་རེད། སངས་རྒྱས་ཀྱི་གོ་འཕང་སྡུག་བསྔལ་ལས་བྲལ་འདོད། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ད་ཡོད་བསྡད་ཡོད་རེད་པ་ད། དེ་རེད་གོ། ད་འདིའི་དོན་དག་དེ། རི་བོང་གི་རྭ་ཟེར་ཡ་དེ། ག་ཤོག་རུ་བོད་སྐད། རི་བོང་རྭ་འཛིན་རྟོག་པའི་བློ་ངོ་ལ་ཡ་ཅིག་ཤར་བསྡད་པ་ཅིག་མ་གཏོགས། གང་ལྟར་བོད་སྐད། དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། དེ་བཞིན་དུ། ཆོས་ཐམས་ཅད་ཀྱང་དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་མེད་བསམ་བཏང་ན་རི་བོང་རྭ་ནང་བཞིན་རྩ་བ་ནས་མེད་པ་རེད། ད་དོན་གྱི་ངོས་ནས་ཡོད་པ་ཅིག་མེད་པ་བྱས། དོན་གྱི་ངོས་ནས་ཟེར་ད། དོན་གྱི་ངོ་བོ་མེད་པ་ཟེར་བ་མ་རེད་ད། དོན་གྱི་ངོ་བོས་གྲུབ་པ་མེད་པ། དོན་གྱི་ངོས་ནས་མེད་པ། ད་འོ་ན་ཡོད་ནི་ཡོད། དོན་གྱི་ངོས་ནས་མ་གྲུབ་ན། ད་ག་འདྲས་གྲུབ་རྒྱུ་རེད་ཟེར་ལབ་ན། མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་པ་རེད། བློ་ཡི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ། ད་ཡོད་ནི་ཡོད། དོན་གྱི་ངོས་ནས་གྲུབ་ན། རིགས་པས་གནོད་ཡོང་བ་རེད། དེ་འདྲ་ཡིན་དུས་བློ་ཡི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་པ་རེད། དཔེར་ན་རི་བོང་རྭ་འཛིན་རྟོག་པས་ཨེ་ནི། གང་ལྟར་རི་བོང་རྭ་ཟེར་ཞིག་བཏགས་ནས་ཡོད་བསྡད་པ་ཅིག་ད་ཡིན་ན་ཡང་། རི་བོང་གི་རྭ་དེ་རི་བོང་རྭ་འཛིན་རྟོག་པའི་བློ་ངོ་ལ་ཡང་། རི་བོང་རྭ་ཡོད་རེད་དེ། ཡིན་ན་ཡང་ཨ་ནི་རི་བོང་གི་རྭ་ད་མེད་པ་རེད། ད་འདིའི་ཁྱད་པར་ག་རེ་ཆགས་པ་རེད་ལབ་ན། ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་ནུས་ཀྱི་སྟེང་ནས། ད་རི་བོང་རྭ་དོན་གྱི་ངོས་ནས་ཡོད་མ་རེད། གཟུགས་སོགས་དོན་གྱི་ངོས་ནས་ཡོད་རེད་ཟེར་བཤད་ཐུབ་ཡ་མེད་པ། གཉིས་ཀ་མེད་པ་མཚུངས་ཏེ། ཡང་བློ་ཡི་དབང་གིས་བཞག་ཙམ་ཞིག་གཉིས་ཀ་མཚུངས་ཏེ། རི་བོང་རྭ་འཛིན་རྟོག་པས་རི་བོང་རྭ་བཏགས་ཀྱི་ཡོད་རེད། བ་ད་གཟུགས་སོགས་ཀྱི་ཆོས་དེ་ཡོད་དེ། རང་འཛིན་རྟོག་པས་བཏགས་བྱས་ཡོད་རེད། ད་རང་འཛིན་རྟོག་པས་བཏགས་སོང་ན་སྒྲ་དེ་ཡོད་རེད་དེ། བཏགས་པ་ན་རི་བོང་རྭ་མེད་པ་དང་། ཨེ་ནི་གཟུགས་སོགས་ཀྱི་ཆོས་ཡོད་པའི་ཁྱད་པར་ག་རེ་བཞག་པ་ལབ་ན། ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་ནུས་ཀྱི་སྟེང་ནས། བྱས་ཙང་ཀ། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་། རྟག་པ་ཉིད་དེ་ཡོད་མ་ཡིན། ནོ་ཡ། ད་རྟག་པ་ཉིད་དེ་ངོ་བོ་ཉིད་ཀྱིས་ཡོད་པ། དོན་གྱི་ངོས་ནས་ཡོད་པ་མ་རེད་ཟེར། ད་དོན་གྱི་ངོས་ནས་ག་སོགས་རེད་བོད་སྐད་མེད་པ་དེ། དཔེར་ན་གླང་གི་རྭ་དེ་ཐ་སྙད་དུ་ཡོད་རེད་པ། ད་གླང་གི་རྭ་ཡོད་རེད། གླང་གོག་གི་དུང་བྱས། མི་ཚ་ཤ་ལྟ་གི་འདུག་བ། ཙམ་ཞིག་གི་དུས་གླང་གོག་བྱས་ཙང་དེ་འདྲ་ཡིན་དུས་གླང་གི་རྭ་ཡོད་པ་རེད། རེད་དེ་ཡིན་ནའི་གླང་གི་རྭ་དེ་ཨེ་ནི་ཕར་ཁོའི་ཅིག་ཡང་ཆ་དང་ཆ་ཅན་ཕྱེ་ནས། གླང་གི་རྭ་དེ་ཆ་ཅན་རེད། ཁོའི་ཆ་ཤས་སོ་སོ་ནས་ཕར་བསལ་བའི་རྗེས་ལ་ཡང་གླང་གི་རྭ་ཟེར་ཡ་དེ་གི་རྭ་ཡི་རྩེ་མོ། རང་གི་རྭ་ཡི་བར། རྭ་ཡི་པའི་རྩ་བ་ད་འདུག་སེ་ཡོད་པ་ཡིན་དུས། དེ་རེ་རེ་ལ་ཡང་ཨ་ནི་ཅིག་རྩེ་མོའི་རྩེ་མོ། རྩེ་མོའི་བར། རྩེ་མོའི་དཔེར་ན་རྩ་བ་ཟེར་ཡ་འདྲ་བོ། ད་དེ་རེ་རེ་ལས་ཤར་གྱི་ཕྱོགས། ལྷོ་ཡི་ཕྱོགས། ནུབ་ཀྱི་ཕྱོགས། ད་ཏུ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 ་སོགས་ཕྱིན་པ་ཡིན་ན། ཨ་ནི་ཆ་ཤས་སོ་སོ་ནས་བསལ་ནས་ཁྱོན་ནས་རྙེད་ཡ་མེད་པ་ཅིག་ཆགས་ཡོང་གི་འདུག་བ། ཙང་དེ་འདྲ་ཡིན་དུས། ཕྲ་རབ་རྡུལ་གྱི་ངོ་བོ་ཡི། གླང་གི་རྭ་ཡང་དམིགས་མ་ཡིན། འོ་ད་འདི་གི་གང་ལྟར་ཆོས་གང་དང་གང་ཡིན་ན་ཡང་དོན་གྱི་ངོས་ནས་གྲུབ་པ་ཞིག་གཅིག་ཀྱང་ཡོད་མ་རེད། ཐམས་ཅད་ནི་མིང་གི་དབང་གིས་ཡོད་ཙམ་ཞིག་འོ་ད་ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་གྱི་མདོ་སྡེའི་སྐབས་ལ་ཡང་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་ཞེས་ནས་གསུང་ཡ་འདི་ཡིན་པ་རེད། ད་ཇི་ལྟར་སྔོན་བཞིན་ཕྱིས་དེ་བཞིན། དེ་ལ་ཅི་ཞིག་བརྟག་པར་བྱ། ཟེར་དང་། ཕལ་ཆེར་འདི་ཆོས་ཉིད་ལ་སྦྱར་མི་འགྲོ་བསམ་གི། ཆོས་ཉིད་ལ་སྦྱར་ནས་ད་སྣང་ཞིང་སྲིད་པའི་ཆོས་ཐམས་ཅད་རང་ག་ཚོད་ད་གྲུབ་དུས་ཉིད་ནས་རང་བཞིན་གྲུབ་པས་སྟོང་བ་རེད། གང་ལྟར་རང་ཉིད་ཡོད་པ་ཁོ་ར་རྐྱེན་གྱི་དབང་གིས་ཡོད་པ་ལྟོས་ནས་ཡོད་པ་ཞིག་ཡིན་དུས་ཙང་ནས་ལྟོས་ནས་གྲུབ་པ་ཉིད་ཀྱིས་རང་བཞིན་གྱིས་གྲུབ་པས་སྟོང་བ་ཆགས་ཡིན་པ་ཡིན་དུས་ཙང་ནས། ཡེ་གདོད་མ་ནས་ཡོད་ཕྱིན་ཆད་ལ་རང་བཞིན་གྱིས་སྟོང་བ་མ་གཏོགས་ཁྱོན་འགྲོ་ས་མེད་པ་ཅིག་ས་དེ་འདྲ་ཡིན་དུས། ཇི་ལྟར་སྔོན་བཞིན་ཕྱིས་ཀྱང་རང་བཞིན་སྟོང་པ་ཁོ་རང་ལ་བསྡད་མ་གཏོགས་ཡོད་མ་རེད། ད་འདི་གསུངས་ཡིན། ཇི་ལྟར་སྔོན་བཞིན་ཕྱིས་དེ་བཞིན་ཡིན་པ་ཡིན་དུས། དེ་ལ་ཅི་ཞིག་བརྟག་པར་བྱ་ཟེར་ནས། ད་ག་ཤུགས་རུ་བུ་གའི་ཐམས་ཅད་པའི་ཡེ་གདོད་མ་ནས་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་ཁོ་ན་ལ་གནས་བསྡད་མཁན། འདི་མ་གཏོགས་མེད་པ་ཡིན་དུས་ཙང་ནས་ཨེ་ནི་བརྟག་པར་བྱ་བ་ཅི་ཞིག་ཡོད་དེ་མེད་གསུངས་པ་ཡིན་པ། འདི་སོང་། ད་འོ་ན། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་རྩ་བ་ནས་མེད་པ་ཡིན་དུས་ཙང་ནས་ད་འོ་ན། ཡོད་པའི་ཡོད་སྟངས་དེ་ག་རེ་ཟེར་ལབ་ན། བརྟེན་ནས་འབྱུང་བར་འགྱུར་བ་དང་བརྟེན་ནས་འགག་པར་འགྱུར་བས་ན་ཟེར་ད་དེ་ཡིན་པ་རེད། ཕྱི་དང་ནང་གི་ཆོས་གང་དང་གང་ཡིན་ན་ཡང་། ད་རྒྱུ་རྐྱེན་དུ་མ་ཞིག་ལ་བརྟེན་ནས་རྒྱུ་རྐྱེན་དུ་མ་ཞིག་ཚོགས་པའི་སྒོ་ནས་རྒྱུ་རྐྱེན་དུ་མ་ཞིག་ལ་བརྟེན་ནས་ཨེ་ནི་ཡོད་པ་ཁོ་ན་མ་གཏོགས། གཞན་ལ་རག་མ་ལས་པ་ཨེ་ནི་ག་སོགས་རེད་པ་རང་གི་ངོ་བོས་རང་ཚུགས་ཐུབ་པའི་ཚུལ་གྱིས་གྲུབ་པ་ཅིག་གཅིག་ཀྱང་ཡོད་མ་རེད་བྱས་པ་རེད། བརྟེན་ནས་འབྱུང་བར་འགྱུར་བ་དང་བརྟེན་ནས་འགག་པར་འགྱུར་བས་ན་གཅིག་ཀྱང་ཡོད་པ་མ་ཡིན་ན། བརྟེན་ནས་འགག་པར་འགྱུར་བས་ན། ད་སྐྱེ་འགག་ལ་སོགས་པ་འདི་ཐམས་ཅད་ལྟོས་ནས་ཡོད་པ་འབའ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས། ག་ས། ཐམས་ཅད་ནི་གཞན་རྐྱེན་ལ་བརྟེན་ནས་གྲུབ་བསྡད་པ་ཡིན་དུས་རང་དབང་གིས་གྲུབ་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་རང་དབང་གིས་གྲུབ་ཡོད་ན་ཡུལ་གྱི་ངོས་ནས་ཁོ་རང་གི་ག་སོགས་རེད་བོད་སྐད་ད་གོ་ས་རུ་གནོད་པ་ཟེར་ནས་འདུག་ཁོ་རང་རང་ཚུགས་ཐུབ་པའི་སྒོ་ནས་ཁོ་གྲུབ་བསྡད་པ་ཞིག་ཡིན་ན་དེ་ལ་གྲུབ་ལུགས་ག་འདྲ་གྲུབ་འདུག་ཕར་བརྟག་པ་བྱས་ཡོད་རེད། བརྟག་དཔྱད་བྱས་ཡོད་རེད། ཡིན་ནའི་འདི་མེད་པ་རྐྱེན་གཞན་དབང་གིས་ཡོད་པ་ཁོ་ན་ཡིན་དུས་ཙང་ནས་བྱིས་པས་ཇི་ལྟར་རྟོགས་པར་བྱེད་ཟེར། ང་དེ་ཡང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 ་ལུང་དྲངས་ཏེ་ཧ་གི་ག་ས་དེ། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། འོ་ད་དེ་ནང་བཞིན་བྱས་ནས་ད་དབུ་མ་འཇུག་པའི་ནང་ལ་ཡ། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་གཏན་ནས་ལྡོག་པ་ཡིན། ཟེར་ད་དེ་ཡོང་དོ། གཟུགས་སོགས་ཀྱི་ཆོས་དེའི་དེ། དེ་ཁོ་ན་ཉིད་དུ་ད་ཕར་བཞག་ཁོ་ཐ་སྙད་དུ་ཡིན་ནའི་བཙལ་ན་རྙེད་ཡག་ཁྱོན་ནས་མི་འདུག་ག། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། འཇིག་རྟེན་ཐ་སྙད་དུ་ཡང་རྣམ་པ་བདུན་གྱིས་ཕར་བཙལ་ག་ཕྱིན་པ་ཡིན་ན། ད་རྣམ་བདུན་གྱི་རིགས་པས་ཕར་དཔྱད་པ་ཡིན་ན། ཨེ་ནི་རྙེད་ཡག་རྩ་བ་ཉིད་ནས་ཡོད་མ་རེད། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། ད་འོ་ན་ག་འདྲ་བྱ་བར་ལབ་ན། རྣམ་པར་དཔྱད་པ་མེད་པར་རྣམ་དཔྱད་མེད་པར། འཇིག་རྟེན་ཉིད་ལས་འདིར་ཟེར་ཟེར་ནས་ཐ་སྙད་དུ་ད་གྲགས་བསྡད་པ་ཅིག་དེ་ལ་ཐ་སྙད་དུ་ཇི་ལྟར་གྲགས་པ་ནང་བཞིན་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་འདྲའི་ཞིག་གི་ཐོག་ནས་ད་རང་གི་ཡན་ལག་གཏན་ནས་ལྡོག་པ་ཡིན། རང་གི་ཡན་ལག་ལ་བརྟེན་ནས་ཨེ་ནི་བཏགས་བཞག་པ་ཞིག་རེད། འོ་ད་དེས་འདི་གསུངས་འདུག་བ། ཨོ་བྱ། གལ་ཆེན་པོ་ཆགས་རེད་ད། ཁ་སང་གལ་ཆུང་ས་རེད་ད། རྟེན་འབྱུང་ཕྲ་མོ་དེ་ཨེ་ནི་ད་སྟོང་ཉིད་གོ་ཡག་གི་བའི་རྒྱུ་མཚན་མཐར་ཐུག་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། བཞི་བརྒྱ་པའི་ལུང་འདི་ཧ་ཅང་ཤེས་དགོས་པ། བྱས་ཙང་ག་ས། ཚིགས་བཅད་དང་པོ་དེ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཞེས། ད་དེའི་གཞུག་གུ་དེ་ད་འོ་ན་གཏི་མུག་ག་འདྲས་བཅོམ་དགོས་ཟེར་ལབ་པ་ཡིན་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། དབུ་མ་བཞི་བརྒྱ་པའི་ནང་གི། ཨ་ཡ་འདྲ་བ། ད་དེ་ནས། ཨོ་རེད། གཏན་ནས་འགག་པར་འགྱུར་བས་ན་གཅིག་ཀྱང་ཡོད་པ་མ་ཡིན་ན་བྱིས་པ་ཇི་ལྟར་རྟོགས་པར་བྱེད་ཅེས། ད་དེ་ནས། རི་བོང་བ་ལང་རྭ་ཡི་དཔེ། ཇི་ལྟར་བདེ་གཤེགས་ཆོས་རྣམས་ཉིད། དབུ་མ་ཉིད་དུ་སྒྲུབ་པར་བྱེད། ཟེར་ད་དེ་གི། ད་རི་བོང་གི་རྭ་ཟེར་དུས་ཙ་ནས་གཏན་ནས་མེད་པ་ཞིག་བྱས། གླང་གི་རྭ་ཟེར་ལབ་དུས་ཐ་སྙད་དུ་ཡོད་པ་ཞིག་བྱས། ད་དེ་གཉིས་ཀ་ལོ་དོན་གྱི་ངོས་ནས་རི་བོང་རྭ་དོན་གྱི་ངོས་ནས་མེད་པ་ནང་བཞིན་གླང་གི་རྭ་ཡང་དོན་གྱི་ངོས་ནས་མེད་པ་དེ་གཅིག་པ་བྱས། རེད་དེ་ཐ་སྙད་དུ་གླང་གི་རྭ་ཡི་བྱ་བ་བྱེད་ཡ་གཅིག་ཡོང་གི་ཡོད་པ་བྱས་རེད་བ། ད་དེ་འདྲ་ཡིན་དུས་གླང་གི་རྭ་དེ་རི་བོང་གི་རྭ་ནང་བཞིན་དོན་གྱི་ངོས་ནས་གྲུབ་མེད་པ་བྱས། ད་དེ་འདྲ་ཡིན་དུས་རང་བཞིན་གྱིས་མེད་པ་བྱས། ད་ཐ་སྙད་དུ་གླང་གི་རྭ་ཡི་ཁོ་བྱ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙ་ནས་ཐ་སྙད་དུ་མེད་པ་མེད་པ་བྱས། གླང་གི་རྭ་གཏན་ནས་བཏགས་པའི་སྒོ་ནས་གླང་གི་རྭ་ཡོད་དེ་བྱས། ཡུལ་གྱི་ངོས་ནས་མེད་པར་སོང་ཙང་ད་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱི་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཐ་སྙད་ཀྱི་དབང་གིས་གླང་གི་རྭ་དེ་ཐ་སྙད་དུ་གྲགས་བསྡད་པ། རི་བོང་གི་རྭ་དེ་ཐ་སྙད་དུ་མ་གྲགས་པ། རི་བོང་གི་རྭ་གལ་སྲིད་ཐ་སྙད་དུ་གྲགས་པ་ཡིན་ན་ཡང་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཡོང་ངེས། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ག་ཤོག་རེད་ཕ་གི་ཅི་ཡིན་མིན་དེ། གླང་གི་རྭ་དང་རི་བོང་གི་རྭ་དོན་གྱི་ངོས་ནས་མེད་པར་མཚུངས་ན་ཡང་ཐ་སྙད་དུ་ཡོད་མེད་མི་མཚུངས་པ། དེ་འདྲ་ཡིན་དུས་ད་ཐ་སྙད་དུ་ཕན་གནོད་འདྲེན་མཁན་གྱི་ཆོས་དེ་ཡིན་དེ་རང་གི་ངོས་ནས་གྲུབ་པ་ཡོད་མ་རེད་དེ། ཡིན་ནའི་གཏན་ནས་མེད་པ་མ་ཡིན་པ། དེ་འདྲ་ཡིན་པ་ཡིན་དུས་དབུ་མ་ཉིད་དུ་སྒྲུབ་པར་བྱེད། མེད་པ་ཡང་མ་ཡིན། རང་གི་ངོས་ནས་ཡོད་པ་ཡང་མ་ཡིན་ཟེར་དུས་རྟག་པའི་མཐའ་དང་ཡང་བྲལ། ཆད་པའི་མཐའ་དང་ཡང་བྲལ་བསྡད་པ་རེད་གསུངས་རེད། ད་ཇི་ལྟར་ཉི་ཟླ་སྐར་མའི་གཟུགས། དྭངས་པའི་སྣོད་ཀྱི་ཆུ་ནང་དུ། གཟུགས་བརྙན་མཐོང་བར་གྱུར་པ་ལྟར། མཚན་ཉིད་རྫོགས་པའང་དེ་དང་འདྲ། དཔེར་ན། ཅིག་ཉི་ཟླ་སྐར་མ་ལ་སོགས་པའི་གཟུགས་བརྙན་ཨ་ནི་ཆུ་དྭངས་པའི་སྣོད་ལ་ཡང་ཤར་ཡོང་དུས་ཙ་ནས། གཟུགས་བརྙན་མེད་པ་ཡང་མིན་པ། ཡང་གཟུགས་བརྙན་དེ་ཉི་ཟླ་སྐར་མ་ལ་སོགས་པ་དེའི་དེ་གི་གཟུགས་བརྙན་ཤར་བསྡད་ཡོད་རེད་དེ། གང་ཤར་རྒྱུའི་ཉི་ཟླ་སྐར་མ་ལ་སོགས་པའི་རྩ་བ་ཉིད་ནས་སྟོང་བསྡད་པ་རེད་པ། རྩ་བ་ཉིད་ནས་མེད་བསྡད་པ། དེ་ལྟ་ན་ཡང་རྐྱེན་ཚོགས་པའི་ངོས་ནས་ཡོད་བསྡད་པ། འོ་དེ་ནང་བཞིན་བྱས་ནས། མཚན་ཉིད་རྫོགས་པའང་དེ་དང་འདྲ། འཁོར་འདས་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་ན་ཡང་། མདོར་ན་པའི་དག་མ་དག་གི་ཆོས་གང་དང་གང་ཡིན་ན་ཡང་དེ་ཐམས་ཅད། སྣང་དུས་ཉིད་ནས་དང་། སྣང་དུས་རང་གྲུབ་ཙམ་ནས་སྣང་དུས་ཉིད་ནས་ཆུ་ཟླ་ནང་བཞིན། སྣང་དུས་ཉིད་ནས་རྨི་ལམ་དང་བྲག་ཆ་ལྟ་བུ། གང་ལྟར། སྣང་ཙམ་དེ་ག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་མེད་དེ་ངེས་ཅིག་ད་འདི་གསུངས་ཡིན་པ་རེད། མཚན་ཉིད་རྫོགས་པའང་དེ་དང་འདྲ། ད་དེ་ནས་ཐོག་མ་བར་དང་མཐར་དགེ་བ། བསླུ་བ་མེད་ཅིང་བརྟན་པ་ཡི། གང་ཞིག་དེ་ལྟར་བདག་མེད་པའང་། ཇི་ལྟར་བདག་དང་བདག་གིར་ལྟ། ཞེས་ནས་ཆོས་ཉིད་ལ་སྦྱར་ནས་སྦྱར་ཆོག་མི་འགྲོ། ད་ཡང་ཐོག་མ་དང་བར་དང་ཐ་མར་དགེ་བ་ཟེར་དུས། གཉུག་མའི་འོད་གསལ་དེ་བཤད། ད་བསླུ་བ་མེད་ཅིང་ཟེར་དུས་ཙ་ནས་ད་འདི་ག་ཤོག་རུ་གི་སྣང་ནས་མཐུན་པའི་སྐད་ཆ་ད་མ་རེད་དེ། ཡིན་ན་ཡང་ད་འདི་ག་ཤོག་རུ་གི་ཐོག་མཐའ་བར་གསུམ་དུ་འགྱུར་བ་མེད་པ་བྱས་ནས་ཡོད་པ་ཡིན་དུས་དེ་འདྲས་ཀྱི་ད་མི་བསླུ་བ་ལ་སྦྱར་ཡ་སྦྱར་ད་ཆོག་ཅིག་ཆོག་རུ་བ་ཟེར། ད་གང་ལྟར་བསླུ་བ་མེད་ཅིང་བརྟན་པ་ཡི། དེ་འདྲས་ཀྱི་འོད་གསལ་གང་ཞིག་དེ་ལྟར་བདག་མེད་པའང་། འོད་གསལ་དེ་ཡང་བདག་མེད་པ་རེད། དེ་འདྲ་ཡིན་དུས་ཙ་ནས། ཇི་ལྟར་བདག་དང་བདག་གིར། ག་ཚོད་ད། རྟག་པར་ཇི་ལྟར་རིགས་ཟེར། བདག་དང་བདག་གིར་རྟག་པ་ཡོད་མ་རེད། འོད་གསལ་དེ་ཡང་རྙེད་ཡ་མེད་དེ་ངས། དེ་ནི། བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ཡོད་མ་རེད་ཟེར་ཅིག་ད་ཇི་ལྟར་སོ་གའི་དུས་སུ་ཆུ། དྲོ་བ་ཞེས་ནི་བརྗོད་པར་བྱེད། དེ་ཉིད་གྲང་བའི་དུས་སུ་ནི། གྲང་ངོ་ཞེས་ནི་བརྗོད་པ་ཡིན། དཔེ་དེ་བཞིན་དུ། ཉོན་མོངས་དྲ་བས་གཡོགས་པ་ནི། སེམས་ཅན་ཞེས་ནི་བརྗོད་པ་ཡིན། རང་བཞིན་རྣམ་དག་ག་ཞུ་དགོས་རེད། ད་རང་བཞིན་རྣམ་དག་དེ་རང་བཞིན་སྟོང་པ་ཡིན་བསྡད་པས། ཨེ་ནི། འོད་གསལ་དེ་ཉིད། ཨེ་ནི། ཉོན་མོངས་པའི་དྲ་བས་གཡོགས་པའི་རིང་དེ་ལ་སེམས་ཅན་ཞེས་བརྗོད་པ་རེད། དེ་ལ་བརྟེན་ནས། དེ་ལྟ་བུའི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་གང་ཟག་དེ་ལ་སེམས་ཅན་ཞེས་བརྗོད་པ་རེད། དེ་ཉིད་ཉོན་མོངས་བྲལ་བར་གྱུར་པའི་ཚེ་ན། དེའི་རྒྱུ་ལ་བརྟེན་ནས་བཏགས་པའི་གང་ཟག་དེ་ལ་སངས་རྒྱས་འཕགས་པ་ཟེར་ནས། དེ་འདྲ་སྒྲིབ་པའི་ཉོན་མོངས་བྲལ་བའི་གནས་སྐབས་ལ་སངས་རྒྱས་ཞེས་ནི་བརྗོད་པར་བྱ་གསུངས་བཞག་ད་འདི་ནས། མིག་དང་གཟུགས་ལ་བརྟེན་ནས་ནི་དྲི་མ་མེད་པའི་སྣང་བ་འབྱུང་། ད་མིང་གི་དབང་གིས་ཡོད་ཙམ། མིང་ཙམ་བརྡ་ཙམ་དུ་གྱུར་པའི་ཨ་ནི་བདག་རྐྱེན་དབང་པོ་མིག་དེ་ནས་དམིགས་རྐྱེན་ཕྱིའི་གཟུགས་ལ་བརྟེན་ནས་ནི། དྲི་མ་མེད་པ་ཟེར་ན་ད་ཕལ་ཆེར་དེ་ཚད་མ་ལ་བཞག་ཆོག་མི་འགྲོ་ཨ། ད་མིག་གི་ཤེས་པའི་གཟུགས་དེ་ཇི་ལྟར་ཤར་བ་ནང་བཞིན་ད་གཟུགས་རུང་ཡིན་བསྡད་པ་ཅིག་ལ་ཡ། དེ་འདྲས་ཀྱི་ད་ཚད་མའི་བློ་ཡིན་དུས་དྲི་མ་མེད་པའི་སྣང་བ་འབྱུང་། དེ་འདྲའི་འབྲས་བུའི་ད་བསྙོན་དུ་མེད་དེ་ངེས་ཀྱི་ནི་མིག་གི་ཤེས་པ་དེ་ད་དབང་ཡུལ་འཕྲད་པ་ལ་བརྟེན་ནས་བྱུང་བའི་མིག་གི་རྣམ་པར་ཤེས་པ་དེ་ཉམས་སུ་མྱོང་ནས་བསྙོན་དུ་མེད་བསྡད་པ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་བརྟགས་ཤིང་དཔྱད་ན། མིག་གི་ཤེས་པ་དེ་གང་ནས་བྱུང་གང་ནས་སྐྱེས། བདག་ལས་སྐྱེས་པའམ་གཞན་ལས་སྐྱེས་པའམ་འདུག་ཟེར་བ་དཔྱད་ཕྱིན་པ་ཡིན་ན་ཡང་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་སྐྱེ་བ་མེད། དེ་བཞིན་དུ་མིག་གི་རྣམ་པར་ཤེས་པ་སྐད་ཅིག་ཕར་འགག་ཡོང་དུས་ཙ་ནས་ཡང་ག་སོགས་རེད་པ་གི་ག་འདྲ་ཞིག་འགག་ལུགས་ག་འདྲ་ཞིག་འགག་པ་རེད་དཔྱད་པ་ཡིན་ན་ཡང་རྙེད་རྒྱུ་མེད་དེ་གི་གང་ལྟར་སྐྱེ་འགག་གནས་གསུམ་བྲལ་བ་ཅིག་དཔྱད་ན། དེ་འདྲ་ཡིན་དུས་སྐྱེ་མེད་འགག་པ་མེད་ཉིད་ལས་ཆོས་ཀྱི་དབྱིངས་ནི་རབ་ཏུ་ཤེས། ད་གང་ལྟར་ང་རང་ཚོ་ཅིག་མཐོང་བ་དང་ཐོས་པ་དང་ཅིག་སྣོམ་པ་དང་བསམ་པ་ལ་སོགས་པ་དེ་གང་དང་གང་ལ་ཡིན་ནའི་འདུག་པ་དཔྱད་ན། ཨེ་ནི་ཅིག་ཕ་གིའི་མཛུབ་འཛུགས་ས་མེད་བསྡད་པ་འདྲ་པོ་ཅིག་དེ་འདྲའི་རུ་ཅིག་ཆགས་ཡོད། ད་དེ་དེ་ཡིན་པ་རེད། ད་ཐོག་མ་མིག་གི་ཤེས་པ་ལ་བྱ། ད་དེ་ནས་སྒྲ་དང་རྣ་བ་ལ་བརྟེན་ནས་རྣམ་པར་དག་པའི་ཤེས་པ་གསུམ། མཚན་ཉིད་མེད་པའི་ཆོས་ཀྱི་དབྱིངས། རྟོག་དང་བཅས་པས་ཐོས་པར་འགྱུར། ད་དེ་གི་སློབ་དཔོན་གྱིས་ད་དཔེར་ན་ང་དེ་དཔེར་ན་ང་ཚོ་ད་ཆོས་བཤད་ཡོད་ད། ད་དཔེར་ན་ང་དཔེར་སློབ་དཔོན་ལ་ཆ་བཞག་པ་ད་སློབ་དཔོན་གྱིས་ངག་གི་སྒྲ་བྱས། ཉན་པ་པོས་ད་རྣ་བ་ལ་བརྟེན་ནས་རྣ་བའི་དབང་པོ་ལ་བརྟེན་ནས་ཨེ་ནི། དེ་གི་ག་ཞུ་རེད། སྒྲ་དེས་སྟོན་པའི་དོན་ཞིག་ཨེ་ནི། ག་ཚོད་ད་སྔོན་ལ་སྒྲ་དེ་རྣ་བས་ཐོས། དེ་ལ་བརྟེན་ནས་དོན་ཞིག་བློ་ལ་ཤར་བསྡད་ཡ་ཅིག་དེ་ཡིད་དེ་ཁོ་ཕན་ནུས་དངོས་སུ་འབྲེལ་བསྡད་མཁན་ཅིག་གིས་རྣམ་པར་དག་པའམ་ཡང་དེ་གི་ག་ཞུ་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ད་ག་ཚོད་རེད། འཁྲུལ་བ་ད་ཁོ་བདེན་པ་རང་ཅིག་ཡོང་བསྡད་ཡོད། ཕན་ནུས་འབྲེལ་བསྡད་ཡོང་བསྡད་ཡོད། རྣམ་པར་དག་པའི་ཤེས་པ་གསུམ། དེ་ཡང་བརྟགས་ན། སློབ་དཔོན་གྱི་ངག་སྒྲ་དེ་ཡང་རྐན་ལས་བྱུང་བ་རེད། ལྕེ་ལས་བྱུང་བ་རེད། བར་སྣང་སྟོང་པ་ལས་བྱུང་བ་རེད། ག་འདྲ་རེད། ད་སྒྲ་ཟེར་ཡ་དེ། ང་ཚོ་ནམ་རྒྱུན་སྒྲ་ལབ་དེ་ཡང་སྒྲ་དེ་ང་རང་ཚོའི་མིའི་ཨམ་ཅོག་གི་གོ་ཚོད་ཅིག་ལ་ཡ་ཆ་བཞག་ནས་སྒྲ་ལབ་རེད་མ་གཏོགས། ད་ཅིག་འབུ་རུ་ཚོའི་གྲས་དང་སྲོག་ཆགས་ཚོའི་སྒྲ་མི་འདྲ། ཁོ་ཚོས་གོ་བསྡད་ཡག་གི་སྒྲ་ཕྲ་མོ་ཞེ་པོ་དེ་འདྲ་ང་ཚོའི་ཨམ་ཅོག་ལ་སྒྲ་ཕལ་ཆེར་ཡོད་མ་རེད། འདུག་ག་ད་ཁོ་ཐོས་མཁན་གྱི་རྣ་བའི་གནས་སྟངས་ལ་གཞིགས་པའི་ད་སྒྲ་ཟེར་ནས་ང་རང་ཚོས་ད་སྒྲ་མི་འདུག་ལབ་དུས་སྒྲ་ཕྲ་མོ་ཞེ་པོ་འདྲ་ཡོད་ཆོག་འདུག་ག་ང་རང་ཚོས་རྣ་བའི་དབང་པོ་དེ་ལ་ལྟོས་པའི་སྒོ་ནས་ད་སྒྲ་ཟེར་བཞག་ཡོང་འདུག་ག་རེད་བ་ཡ། དཔེ་རུ་ཆ་བཞག་ན་མིའི་དཔེར་ན་ཚལ་རུ་བྱས་ན་མི་ལ་ལྟོས་ནས་ག་ཟེར་རེད་ད་ཁོ། མི་ལ་ལྟོས་ནས་ཁོ་བཟའ་བྱ་དེ་བྱས། དཔེར་ན་ཞིབ་སྟག་སོགས་ཞིག་ལ་ཡིན་ན་སྟག་གཟིག་རུ་ཞིག་ལ་ཡིན་པ་ཡིན་ན་ཤ་ཟ་མཁན་སེམས་ཅན་ཞིག་ལ་ལྟོས་ན་དེ་བཟའ་བ་མིན་པ་བྱས། རེད་བ། གོས་རུ་ཆ་བཞག་ན། མི་ལ་ལྟོས་ན་གོས་བྱས། ཡང་དེ་གོས་དེ་ལ་ཡང་རྒྱབ་བསྡད་མཁན་དཔེར་ན་སྣམ་བུ་རུ་ཞིག་ལ་རྒྱབ་བསྡད་མཁན་འབུ་བྱུང་འབུ་དེ་ཡོང་གི་འདུག་བ། འབུ་དེ་ལ་ལྟོས་ན་བཟའ་བ་བྱས། བྱས་ཙང་ཀ་ད་བཟའ་བ་རེད། བཅའ་བ་རེད། གྱོན་པ་རེད། ག་རེ་ཟེར་ལབ་ན། ལྟོས་ས་སོ་སོར་ལྟོས་ནས་བཞག་ན་མ་གཏོགས། བཟའ་བ་རེད་ཐམས་ཅད་ཀྱི་བཟའ་བ་ཡིན་པ་མི་འདུག་བ། ད་དེ་འདྲའི་གི་ཐོག་ནས་འདུག་ས་བསམ་བཏང་པ་ཡིན་ན། ཁོ་ལྟོས་ས་སོ་སོ་ལ་ལྟོས་ནས་ཨེ་ནི་ཅིག་ཐ་སྙད་མང་པོ་ཞིག་འདུག་བཞག་ཡོང་བ་ཅིག་དེ་བཞིན་དུ་ད་གྲགས་པའི་སྒོ་ནས་ཡང་ན་སྔར་བྱུང་བའམ། ཡང་ན་ཕྱིས་འབྱུང་བ། དཔེར་ན་རེད། དེ་འདྲའི་ཅིག་ ད་བློ་ལ་བཞག་ནས་ཨེ་ནི་ཐ་སྙད་གྲགས་བཞག་ཅིག་ཐ་སྙད་བཏགས་བཞག་ཅིག་ཐ་སྙད་བཏགས་བཞག་པ་དེ་ལ་ཡང་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ན་དེ་ཙམ་ཞིག་གིས་ད་ཡོད་པ་རེད། བྱས་ཙང་གྲགས་པའི་སྒོ་ནས་ཡོད་པ་མང་པོ་ཞེ་པོ་ཞིག་འདུག་ག་ང་ཚོ། རེད་པ། དེ་བཞིན་དུ་ང་རང་ཚོས་དཔེར་ན་མ་བརྟགས་མ་དཔྱད་པའི་ངང་ལ་ཡང་འདས་པ། ད་ལྟ་བ། མ་འོངས་པ་ཟེར་ནས་ང་ཚོ་བཤད་ཀྱི་ཡོད། ཡོད་ཡོད་ཐག་ཆོད་རེད་ད། ད་འདས་པ་དང་མ་འོངས་པ་ཅིག་བཞག་དགོས་བྱུང་ན་ད་ལྟ་བ་ལ་ལྟོས་ནས་བཞག་དགོས་རེད། ད་ལྟ་བ་མེད་ན། ད་ལྟ་བ་ལ་ལྟོས་ནས་འགགས་ཟིན་པའི་འདས་པ། ཨེ་ནི་ད་ལྟ་བ་ལ་ལྟོས་ནས་འབྱུང་འགྱུར་གྱི་མ་འོངས་པ་བཞག་མ་ཤེས་པ་རེད། ད་ལྟ་བ་མེད་ན། རེད་དེ་ད་ལྟ་བ་ཟེར་ཕར་བཅད་ཁ་ཕྱིན་པ་ཡིན་ན། ལོ་དང་ཟླ་བ་དང་བདུན་ཕྲག་དང་། ཨེ་ནི་དཔེ་ཉིན་མཚན་དང་ཆུ་ཚོད་དང་སྐར་མ་དང་སྐར་ཆ་བྱས་ནས་བར་དུ་ཕྱིན་པ་ཡིན་ན། སྐར་ཆ་གཅིག་ཕན་ཆད་དེ་འདས་པ། སྐར་ཆ་གཅིག་ཚུན་ཆད་དེ་མ་འོངས་པ་མ་གཏོགས་ད་ལྟ་བ་ཟེར་ཁོ་འདི་གི་བསྡད་དེ་ངས་ཁྱོན་མི་འདུག་བ། ས་བཅད་ན་རྙེད་རྒྱུ་མེད་དེ་ངས་ཅིག་མཛུབ་ཚོད་མེད་དེ་བ་ཅིག་འོ་ད་མ་བརྟགས་མ་དཔྱད་པའི་ངང་ནས་འཇོག་རྒྱུ་ཡོད་པ་ཡིན་དུས་ཙང་ནས། སློབ་དཔོན་གྱི་ངག་སློབ་དཔོན་གྱི་ངག་གི་ད་ངག་གི་སྒྲ་བཅད་ན་རྙེད་རྒྱུ་མེད་དེ་ངས། ད་སྒྲ་རྣ་བས་ཐོས་ཟེར་ཡག་གི། ག་འདྲ་ཐོས་པ་རེད། ད་དེ་ཕར་དུ་ཚན་རིག་པས་དཔྱད་པ་ནང་བཞིན་བྱས་ཕར་དུ་དཔྱད་པ་ཕྱིན་དཔྱད་ག་ཕྱིན་པ་ཡིན་ན་ཡོང་ཚུལ་ཞིག་ནས་ད་འདུག་ཟེར་གོ་རེད་ཟེར་ལབ་རྒྱུ་མ་གཏོགས་བཞག་ཡ་མེད་དེ་བྱུང་འདུག་བ། སྒྲ་དང་སྣང་བ་ལ་བརྟེན་ནས་ཡོད་ཡང་རྣམ་པར་དག་པའམ་ཚད་མའི་ཤེས་པ་སྐྱེ་གི་ཡོད་རེད་དེ། ཡིན་ནའི་བརྟགས་ཤིང་དཔྱད་ན་མཚན་ཉིད་མེད་པའི་ཆོས་ཀྱི་དབྱིངས། རང་ཁོ་མཚན་ཉིད་མེད་པ་ད་མཛུབ་འཛུགས་ས་མེད་དེ་བ་ཅིག་འདི་རེད་ཟེར་ནས་ཐག་ཆོད་པ་ཅིག་ད་དོན་གྱི་ངོས་ནས་འདི་རེད་ཟེར་ནས་ཐག་ཆོད་པ་ཅིག་ངོས་བཟུང་དུ་མེད་དེ་བ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་མཚན་ཉིད་མེད་པའི་ཆོས་ཀྱི་དབྱིངས། རྟོག་དང་བཅས་པས་ཐོས་པར་འགྱུར། ད་རྟོག་པ་དང་བཅས་པ་ད་ག་འདྲ་ཅིག་ག་ཤུགས་ལ་གོ་གི། ད་དེ་འདྲ་ཅིག་རེད་བསམ་པའི་ཅིག་ཐོས་བྱུང་གོ་བ་རུ་དེ་འདྲའི་ཅིག་སྟེང་ནས་ཨེ་ནི་ཁོ་ཤེས་ཡ་ཡོད་རེད། དེ་འདྲའི་གི་ཤེས་པའི་བྱ་བ་བྱེད་ཐུབ་ཡ་ཅིག་ཡོད་རེད། མེད་པ་ནི་མ་རེད། དཔྱད་ན་ནི་རྙེད་རྒྱུ་མེད་བསྡད་པ་རེད། ད་འདི་གསུངས་ཡིན་འདྲ། དེ་བཞིན་དུ་སྣ་དང་དྲི་ལ་བརྟེན་ནས་སྣོམ། དེ་ནི་གཟུགས་སུ་མེད་པའི་དཔེ། ཟེར་ཙ་ནས་སྣ་དང་། ཨ་ཚོ་ད་ཚོར་བྱེད་སྣ་དང་། ཚོར་བྱ་དྲི་ལ་བརྟེན་ནས་སྣོམ་པ་ཟེར་ཡ་ཅིག་གི་བྱ་བ་ཅིག་བཞག་གི་ཡོད་རེད། ད་སྣོམ་པའི་བྱ་བ་དེ། སྣོམ་བྱེད་སྣ་ལ་ཡང་མེད། སྣོམ་བྱེད་ཀྱི་ག་སོ་སྣོམ་བྱའི་དྲི་ལ་ཡང་མེད་པ། ཡང་ཁོ་བྱ་བ་ཅན་འདུག་ག་ད་དེ་འདྲ་ཡིན་དུས། དེ་ནི་གཟུགས་སུ་མེད་པའི་དཔེ་ཟེར་ལབ་ན། ཟེར་ཙང་ད། ད་སྣོམ་པའི་བྱ་བ་དེ། སྣོམ་པའི་བྱ་བ་དེ་གཟུགས་སུ་མེད་པར་ཆགས་མ་རེད། ད་སྣོམ་པའི་བྱ་བ་དེ་གཟུགས་སུ་མེད་པ། དེ་འདྲ་ཡིན་དུས། གཟུང་བ། དཔེར་ན་ད་གིན་ཡི་གེ་རྟགས་ཀྱི་སྒྲ་ལ་སོགས་པ་དེ་ཚོའི་གྲས་དེ་ཁོ། ག་སོགས་པའི་སྣ་དང་དྲི་ལ་སོགས་པ་དེ་ཚོའི་གྲས་བཙལ་ནས་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས། གཟུང་བ་མེད་ན་འཛིན་པ་ཡང་དེ་དེ་བཞིན་དུ་ཨེ་ནི་རྙེད་ཐུབ་ཡོད་མ་རེད། དེ་ནི་གཟུགས་སུ་མེད་པའི་དཔེ། ཨེ་ནི་ཡང་ཆོས་དབྱིངས་ཀྱི་དོན་རྟོགས་པར་བྱ་གསུངས་ཡིན་འདྲ། འདི་ལས་བཞག་དེ་ནི་གཟུགས་སུ་མེད་པའི་དཔེ། དེ་བཞིན་སྣ་ཡི་རྣམ་ཤེས་ཀྱིས། ཆོས་ཀྱི་དབྱིངས་ལ་རྟོག་པར་བྱེད་ཟེར། ཡང་ད། ལྕེ་ཡི་རང་བཞིན་སྟོང་པ་ཉིད། ལྕེ་ཡི་རང་བཞིན་སྟོང་པ་ཉིད། རོ་ཡི་ཁམས་ཀྱང་དབེན་པ་སྟེ། ད་ཚུལ་དེ་ལྟར་དཔྱད་ཡོང་ན། ལྕེ་ཡི་རང་བཞིན་སྟོང་པ་ཉིད་རེད། རོ་ཡི་ཁམས་ཀྱང་རང་ངོས་ནས་གྲུབ་པའི་དབེན་པ་སྟེ། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཡིན། དེ་བཞིན་དུ་རྣམ་པར་ཤེས་པ་གནས་མེད་པ་ཟེར་དུས་ད་ལུས་ཀྱི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་བཙལ་ན་ཡང་གནས་པ་མེད་པ། དག་པའི་ལུས་ཀྱི་ངོ་བོ་དང་། རེག་བྱའི་རྐྱེན་གྱི་མཚན་ཉིད་དང་། རྐྱེན་དག་ལས་ནི་གྲོལ་བར་འགྱུར། རེག་བྱའི་ད་དམིགས་པའི་རྐྱེན། མཚན་ཉིད་དང་བཅས་པ། དེ་དག་ཐམས་ཅད་ཀྱང་ཨ་ནི་རྐྱེན་དག་ལས་ནི་གྲོལ་འགྱུར་བ། ཁོ་རྐྱེན་ཚོགས་པ་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས། ག་ཤུགས་རེད་པ་གི། ལྟོས་མེད་རང་དབང་གིས་གྲུབ་པའི་སྟོང་། དེ་དུས་རྐྱེན་ཁོ་རང་ཡང་རང་དབང་གིས་གྲུབ་པའི་སྟོང་། ཆོས་ཀྱི་དབྱིངས་ཞེས་བརྗོད་པར་བྱ། ཡིད་བཟོར་གྱུར་པའི་ཆོས་རྣམས་ལ། རྟོག་དང་བརྟག་པ་རྣམས་སྤངས་ནས། ཆོས་རྣམས་རང་བཞིན་མེད་པ་ཉིད། ཆོས་ཀྱི་དབྱིངས་སུ་བསྒོམ་པར་བྱ། ཡིད་ཀྱི་རྣམ་ཤེས་གཙོ་བོར་གྱུར་པའི་ཆོས་རྣམས་ལ་ཡང་། ད་རྟོག་དང་བརྟག་པ་ཟེར་དུས་ད། རྟོག་བྱེད་རྟོག་བྱེད་ཟེར་ཟེར་ནས་བྱེད་པ་པོ་དེ་བྱེད། བརྟག་པར་བྱ་བ་ཟེར་ཟེར་ནས་བརྟག་བྱའི་ཡུལ་དེ་བྱེད། ད་མདོར་ན་ཅིག་ཡུལ་དང་ཡུལ་ཅན། གང་དང་གང་ཡིན་ན་ཡང་དཔྱད་ན་རྙེད་དུ་མེད་པ་ཡིན་དུས་ཙང་ནས་རྣམ་པར་སྤངས་ནས་ཆོས་རྣམས་རང་བཞིན་མེད་པ་ཉིད་ཆོས་ཀྱི་དབྱིངས་སུ་བསྒོམ་པར་བྱ་གསུངས་ཤག་ད། ད་དེ་ནས། མཐོང་དང་ཐོས་དང་བསྣམས་པ་དང་། མྱང་དང་རེག་པར་གྱུར་པ་དང་། ཆོས་རྣམས་དེ་ལྟར་རྣལ་འབྱོར་པས། ཤེས་ན་མཚན་ཉིད་རྫོགས་པ་ཡིན། ཤེས་ན་མཚན་ཉིད་རྫོགས་པ་ཡིན། མིག་དང་རྣ་བ་སྣ་དག་དང་། དེ་ལྟར། མཐོང་དང་ཐོས་དང་མཐོང་བྱའི་གཟུགས། ཐོས་བྱའི་སྒྲ། བསྣམ་བྱའི་དྲི། མྱང་བྱའི་རོ། ད་ག་ལོ། རེག་བྱའི་ད་ཆོས་བྱས་ནས་ད་དེ་འདྲ་འདྲ་བའི་ནི་ཡིད་ཀྱིས་བསམ་པར་བྱ་བའི་ཆོས་དེ་ད་ཡུལ་དྲུག་བྱས། ད་དེ་འཇལ་བྱེད་ཀྱི་བློ། ཨེ་ནི། དབང་པོ། མིག་དང་རྣ་བ་སྣ་དག་དང་། ལྕེ་དང་ལུས་དང་དེ་བཞིན་ཡིད། དེ་བཅས་པའི་ད། ཕྱི་ཡི་སྐྱེ་མཆེད་དང་ནང་གི་སྐྱེ་མཆེད་བྱས་ནས་སྐྱེ་མཆེད་དྲུག་པོ་རྣམས་དག་པ་ཟེར་དུས་ཙང་ནས་ད་སྐྱེ་མཆེད་དྲུག་པོ་དེ་གི་ཐ་སྙད་དུ་ཡོད་པ་ཞིག་གསུངས་མི་འགྲོ། ཐ་སྙད་དུ་ཡོད་པ། ཐ་སྙད་དུ་བོད་ཀྱི་མི་ལུགས་ཞུ་ནི་མི་འདུག་ད་ཐ་སྙད་དུ་གང་ལྟར་ཅིག་བདེན་པ་ཡིན་འདུག་ཅིག་འཇིག་རྟེན་ན་བོད་ཀྱི་ཕན་གནོད་འདྲེས་དེ་ངས་གཅིག་དེ། བརྟགས་ཤིང་དཔྱད་ན། འདི་ཉིད་དེ་ཉིད་མཚན་ཉིད་དོ། ཟེར་བ་དང་། ཕྱི་ནང་གི་བའི་སྐྱེ་མཆེད་ཀྱི་བའི་ཆོས་འདི་འདི་དང་འདིས་མཚོན་པའི་ད་ཆོས་གང་དང་གང་ཡིན་ན་ཡང་། ཁོ་བོད་ཀྱི་བྱ་བ་བྱེད་མཁན་ཕན་གནོད་འདྲེས་དེ་ངས་ཅིག་རྐྱེན་དུ་མ་ཚོགས་པའི་སྟེང་ནས་ཡོང་བ་འབའ་ཞིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། རང་དབང་གིས་གྲུབ་པས་སྟོང་བ་རེད། གཞན་དབང་ཅན་འབའ་ཞིག་རེད། རང་དབང་གིས་གྲུབ་པས་སྟོང་བ་རེད་ཅེས་གསུངས་ཡིན་པ་རེད། མདོར་ན་ད་རྒྱལ་མཆོག་བདུན་པ་ཆེན་པོའི་ལྟ་ཁྲིད་དྲན་པ་བཞི་ལྡན་ནང་ལ་ཡ། སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། ད་སྣང་བ་སྣ་ཚོགས་ཤར་གྱི་ཡོད་དེ་བ། ཚོགས་དྲུག་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ་ལ་སོགས་པ་ཚོགས་དྲུག་ཡུལ་ལ་ཡ། ད་གཟུགས་སྒྲ་དྲི་རོ་རེག་བྱའི་ཆོས། དེ་འདྲ་གི་ད་སྣང་བ་དཔེ་སྣ་ཚོགས་ཤར་བསྡད་པ་ཞིག་འདུག་བ། ད་ང་ཚོ་ཡོང་དུས་ཉིན་རེ་བཞིན་དུ་ཡོད་རེད་ད། ད་ལྟ་དེ་ཆ་བཞག་ནས་ཅིག་སྣང་བ་སྣ་ཚོགས་ཚོགས་པའི་ཚོགས་དྲུག་གི་གཞི་མདོ་ན་དཔེ་གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་ཟེར། ཚོགས་དྲུག་གི་ག་སོགས་རེད་བོད་ཀྱི་ཡུལ་ན་ཟེར་ད་ཚོགས་དྲུག་གི་ཡུལ་ན་གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་ཟེར་ལབ་དུས། བརྟགས་ཤིང་དཔྱད་ན་གཞི་རྩ་མེད་དེ་བ། གཞི་རྩ་བྲལ་བའི་གཉིས་ཆོས་ཟེར་དུས་ཙང་ནས་ད་གནས་ཚུལ་ལས་གཞན་དུ་གྲུབ་པའི་སྣང་ཚུལ་སྣ་ཚོགས་ཡོད་བསྡད་པ་ཅིག་སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། སྣང་སྟོང་གཉིས་ཚོགས་རེད་སོང་བ། བསམ་བློ་བཏང་ན་གཞི་རྩ་མེད་དེ་ངས་གཞི་རྩ་བྲལ་བ། ད་སྣང་ཡོང་དུས་ཙང་ནས་སྣ་ཚོགས་ཤར་དེ་ངས། མཐོང་བྱའི་གཟུགས། ཐོས་བྱའི་སྒྲ། སྣོམ་བྱའི་དྲི། སྣ་ཚོགས་ཡོད་བསྡད་པ་ཅིག་ཕན་གནོད་འདྲེས་དེ་ངས། དེ་ནས་ཡིན་དུས་གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། ད་འདི་བདེན་པ་རེད་བསམ་ནས་ཕར་ཡིད་ཆེས་ཕྱིན་པ་ཡིན་ན། དོན་གྱི་ངོས་ནས་གྲུབ་པའི་བདེན་པ་ཅིག་རེད་བསམ་དྲན་ན། ད་བདེན་འཛིན་ག་ལས་འགོར་བ་མ་རེད་པ། ད་བདེན་པ་མི་འདུག་བ། རང་བཞིན་གྱིས་གྲུབ་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་གི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་སྣང་སྟོང་གི་ངང་དུ་ཟུངས། བྱས་ན་བ་ད། སྣང་སྟོང་གཉིས་ཚོགས། སྣང་སྟོང་གཉིས་ཚོགས་སྒྱུ་མ་ལྟ་བུ་ཟེར་ད་དེའི་སྒང་ནས་ལྟ་དགོས་རེད་གསུངས་ཡིན་པ་རེད། དེ་ལྟར་བྱས་ན། ད་སྒྱུ་མ་ལྟ་བུའི་ཨེ་ནི། སྣང་སྟོང་གཉིས་ཚོགས་སྒྱུ་མ་ལྟ་བུའི་ད། དེ་གའི་ངེས་པ་ག་ཚོད་ཆེ་རུ་ཞིག་ད་ངས་ལ་རང་བཞིན་སྟོང་པ་བསམ་བློ་བཏང་དེ་གི་གཞི་རྩ་བྲལ་བ། རང་བཞིན་སྟོང་པ་ཡིན་པ་དེ་ག་ཚོད་ངེས་པ། ག་སོགས་རུ་བ་གའི་རྙེད་པ་དེའི་ཚོད་ཀྱིས་ཨེ་ནི། དོན་སྟེང་ནས་ཡོད་པའི་སྣང་བ་ཤར་ཡོང་དུས་ཙང་ནས་སྒྱུ་མ་ལྟ་བུའི་སྣང་སྟོང་གཉིས་ཚོགས་སྒྱུ་མ་ལྟ་བུའི་ག་སོགས་རུ་གོ་བ་དེ་ཤུགས་ཆེ་རུ་ཕྱིན། སྣང་སྟོང་གཉིས་ཚོགས་སྒྱུ་མ་ལྟ་བུའི་གོ་བ་དེ་ཤུགས་རུ་ཡང་ག་རུ་ག་རུ་ཤུགས་རུ་ཆེ་རུ་ཕྱིན་ནས་དེ་གོམས་འདྲིས་རུ་སླེབས་ཡོང་དུས་ཙང་ནས་ཡང་དོན་གྱི་ངོས་ནས་གྲུབ་པ་མེད་བསམ་པའི་ཡང་རང་བཞིན་མེད་པ་ལ་ཕར་ངེས་པ་ཡང་དྲང་ཐུབ་ཡག་རུ། ཨ་ད་ཅིག་ག་ད་མཉམ་རྗེས་ཀྱི་ཉམས་ལེན་དེ་གི་གཅིག་གཅིག་ལ་ཡ་བའི་བོགས་འདོན་ཡོང་གི་ཡོད་ས་རེད། ཡང་ཡང་ད་དེ་ནས་སེམས་ཉིད་རྣམ་པ་གཉིས་སུ་མཐོང་། ཇི་ལྟར་འཇིག་རྟེན་འཇིག་རྟེན་འདས། བདག་ཏུ་འཛིན་ལས་འཁོར་བ་དེ། སོ་སོར་རིག་ན་དེ་ཉིད་དོ། འདོད་ཆགས་ཟད་པས་མྱ་ངན་འདས། ཞེ་སྡང་གཏི་མུག་ཟད་པ་དང་། དེ་དག་འགགས་པ་སངས་རྒྱས་ཉིད། ལུས་ཅན་ཀུན་གྱི་སྐྱབས་ཉིད་དོ་ཟེར། བྱས་ནས་ད་དེ་སེམས་ཉིད་ཟེར་ནས་ད་འོད་གསལ་གྱི་སེམས་དེ་བཤད་པ། གཉུག་མའི་འོད་གསལ་དེ་ལ་ཡང་གློ་བུར་གྱི་དྲི་མས་ག་སོགས་པའི་མ་དག་པའི་གནས་སྐབས་གཅིག། གློ་བུར་གྱི་དྲི་མ་ཅུང་ཟད་དག་པའི་ད་གནས་སྐབས་གཅིག། གློ་བུར་གྱི་དྲི་མ་མཐའ་དག་དག་པའི་གནས་སྐབས་གཅིག་བྱས་ནས་ད་གང་ལྟར་དག་མ་དག་གི་གནས་སྐབས་གཉིས་སུ་མཐོང་གི་འདུག། གནས་སྐབས་གཉིས་སུ་མཐོང་བ་དེ་གནས་སྐབས་གཉིས་ཡོད་རེད། སེམས་ཉིད་རྣམ་པ་གཉིས་སུ་མཐོང་། དཔེར་ན། ཇི་ལྟར་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ཡོད་པ་བཞིན་བྱས། ད་གློ་བུར་གྱི་དྲི་མས་མ་དག་པ་དེ་བདག་ཏུ་འཛིན་ལས་འཁོར་བ་སྟེ་ཟེར་ཏེ། གློ་བུར་གྱི་དྲི་མས། གློ་བུར་གྱི་དྲི་མ་བདག་ཏུ་འཛིན་པས་ཨ་ནི་བཅིངས་ནས། བདག་ཏུ་འཛིན་པས་བཅིངས་ནས་ཡོད་པའི་རིང་དེ་ལ་འཁོར་བ་རེད། བདག་ཏུ་འཛིན་པའི་ཞེན་ཡུལ་སུན་ཕྱུང་ནས་ཨ་ནི་སེམས་ཉིད་ཁོ་རང་གི་རང་བཞིན་ཆོས་ཉིད་དེ་སོ་སོ་རང་རིག་པ་ཞིག་བྱུང་ན་ཨ་ནི་ག་སོགས་རིག་པའི་ད་ཨ་ནི་དག་པ་མྱང་འདས་མངོན་དུ་བྱེད་ཀྱི་རེད་ཅེས། ད་མྱང་འདས་ལ་ཡང་སྒྲིབ་པ་ཕྱོགས་གཅིག་དག་པའི་མྱང་འདས་དང་སྒྲིབ་པ་མཐའ་དག་ཟད་པའི་མྱང་འདས་གཉིས་ཡོད་པ་ཡིན་དུས་ཙང་ནས། ངེས་ལེགས་ལ་གཉིས་ཡོད་པ་ཡིན་དུས་ད་འདོད་ཆགས་ཟད་པའི་མྱ་ངན་འདས་ཟེར་ཏེ། རྩ་བ་ད་འདོད་ཆགས་དང་ཞེ་སྡང་གཏི་མུག་ཚང་མ་ལོ་ག་སོ་ད་ཉོན་མོངས་རེད། མྱ་ངན་ལས་འདས་པ་ལ་དེ་གསུམ་ཆར་ལོ་ད་ཟད་དགོས་པ་རེད་དེ། ད་དེ་ཕལ་ཆེར་དེ་མིན་འགྲོ་བསམ་གི། དེ་འགྲེལ་པའི་ནང་གི་མཐོང་དོ་སྣང་སེམས་མ་བྱུང་། བྱས་ནས་ནམ་རྒྱུན་ད་ག་ཤོག་རེད་པས། ནམ་རྒྱུན་ཡོངས་གྲགས་རེད་དེ། ཨ་ནི། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། སྲེད་པ་འདོད་ཆགས་དེ་གིས་འཁོར་བ་ལ་བཅིངས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན། མ་ཆགས་ཕག་རིགས་དེ་དག་ག་ས་མ་ཆགས་ཕག་རིགས་དེ་དག་ལས། ཞེས་གསུངས་པ་ནང་བཞིན་བྱས་ནས། འཕགས་པའི་རིགས་བཞི་ཟེར་ཡ་དེ་མ་ཆགས་པའི་ངོ་བོ། རེད་པ། མཛོད་ནང་གསུངས་བསྡད་དེ། བྱེ་བྲག་སྨྲ་བའི་ལུགས་ཀྱི་རིགས་བཤད་ཡིན་དུས་ཙང་ནས་མ་ཆགས་པའི་རང་བཞིན་གྱི་འཕགས་པའི་རིགས་བཞི་ཟེར་ནས། ད་ལྟོ་གོས་གནས་མལ་དེ་ཚོ་ལ་དཔེ་ད་ངན་ངོན་ཙམ་གྱི་ཆོག་ཤེས་བྱེད་དེ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད། ད་འདི་གསུང་དགོས་ཡ་དེ་ཆགས་པས་འཁོར་བ་ལ་བཅིངས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། མ་ཆགས་པས་ཨེ་ནི་འཁོར་བ་ལས་གྲོལ་བར་བྱེད་ཀྱི་ཡོད་པ་ཡིན་དུས་འདི་གསུང་མེད་འགྲོ་བསམ་གི། འདོད་ཆགས་ཟད་པའི་མྱ་ངན་འདས། ད་ཞེ་སྡང་གཏི་མུག་ཟད་པ་དང་། དེ་དག་འགག་པ་སངས་རྒྱས་ཉིད་ཞེས་གསུངས་ཟེར་ཡ་དེ། སྤྱིར་ད་དགྲ་བཅོམ་པའི་ཞེ་སྡང་གཏི་མུག་གཉིས་ཟད་ད་ཡོད་རེད་དེ། ཡིན་ནའི་བྱང་ཆུབ་སེམས་དཔའི་ལམ་ལ་སླེབས་པའི་གནས་སྐབས་ལ་ཆགས་སྡང་རྨོངས་གསུམ་ནང་ནས་ཞེ་སྡང་ལ་ད་མཐའ་གཅིག་ཏུ་ད་ཉེས་དམིགས་སུ་བལྟས་ནས་སྦྱོང་ཡ་ཅིག་རེད་པ། བྱང་ཆུབ་སེམས་དཔའི་འདོད་ཆགས་གཞན་འདུལ་བ་ལ་ཡ་སྐབས་རེ་བའི་འདོད་ཆགས་ཀྱིས་ཨ་ནི་གཞན་ག་ཚོད་རེད། གཞན་འདུལ་བའི་གྲོགས་སུ་འདོད་ཆགས་བསྟེན་ཡ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ད་ལམ་ཤེས་ཀྱི་རང་བཞིན་བཤད་ཡིན་དུས་ཙང་ནས་ག་ས། ཡུལ་ངེས་པ་དང་ཁྱབ་པ་དང་། ཡུལ་ངེས་པ་དང་ཁྱབ་པ་དང་ཨེ་ག་ས། ཨོ་རང་བཞིན་དང་། ཅིག་འདོད་པའི་ཉོན་མོངས་འདི་འདྲའི་ཨེ་ནི་བི་གའི་སྐབས་རེ་བའི་གཞན་དོན་སྒྲུབ་པའི་རྐྱེན་ལ་ཡ་ཨེ་ནི་བི་གའི་ད་ཆེད་དུ་གཉེར་ནས་བི་གའི་མི་སྤོང་བ་ཡང་དེ་ཅིག་གཞན་དོན་སྒྲུབ་པའི་གྲོགས་སུ་བསྟེན་ཡ་རོ། དེ་འདྲའི་གསུང་གི་ཡོད་པ་ཡིན་དུས་གཙོ་བོ་ད་ཞེ་སྡང་དེ་བྱང་ཆུབ་སེམས་དཔའི་ད་ལམ་ལ་སླེབས་པའི་གནས་སྐབས་ད་ཞེ་སྡང་རྒྱུད་ལྡན་གྱི་གང་ཟག་གི་བྱང་ཆུབ་སེམས་དཔའ་ཚོས་ཞེ་སྡང་ལ་གཉེན་པོ་བསྟེན་ཡ་དེ་གཙོ་བོ་ཞིག་གསུང་གི་མེད་འགྲོ། ཞེ་སྡང་། ཞེ་སྡང་། གཏི་མུག་ཟད་པ་ཟེར་ཡ་གཏི་མུག་དེ། དཔེར་ན་དེ་འདྲའི་གོ་ཆོག་འདུག་བ། ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་བཤད་ཡ་ཡོང་གི་རེད་པ་ད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་གིས་ཁོ་གཏི་མུག་བདེན་འཛིན་ད་མ་རེད་དེ། ཡིན་ནའི་གཏི་མུག་གི་ད་ཆར་གཏོགས་པར་བཞག་ཆོག་མེད་འགྲོ་ཨ། དེ་མེད་ན་ཡང་གཏི་མུག་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་བི་གའི་ད་ཤེས་སྒྲིབ་བཞག་ནས་ད་དེ་སྤོང་བ་ལ་ཡ་ད་བྱང་ཆུབ་སེམས་དཔའི་གཙོ་བོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཞེ་སྡང་གཏི་མུག་ཟད་པ་དང་། དེ་དག་འགག་པ་སངས་རྒྱས་ཉིད། ལུས་ཅན་ཀུན་གྱི་སྐྱབས་ཉིད་དོ། ད་དེ་ནས་ཤེས་དང་མི་ཤེས་པ་དག་ལས། གནས་ལུགས་ཤེས་པ་དང་མི་ཤེས་པ་དག་ལས། ལུས་འདི་ཉིད་ལ་ཐམས་ཅད་དེ། རང་གི་རྣམ་པར་རྟོག་པས་བཅིངས། མི་ཤེས་པས་ཨེ་ནི་རང་གི་ལུས་ངག་ཡིད་གསུམ་དང་ག་ཚོད་བདེན་པར་སྣང་ཞིང་བདེན་པར་ཞེན། དེ་ལ་བརྟེན་ནས་བཏགས་པའི་བདག་དེ་བདེན་པར་སྣང་ཞིང་བདེན་པར་ཞེན། དེ་འདྲ་ཡིན་དུས་རྣམ་པར་རྟོག་པས་བཅིངས་བསྡད་པ་རེད། བདག་ཉིད་ཤེས་ན་གྲོལ་བར་འགྱུར། བདག་དང་ཕུང་སོགས་ཀྱི་ཆོས་རྣམས་ཀྱི་ཡིན་ལུགས་དེ་ཁོ་ན་ཉིད་ཤེས་པ་བྱུང་ན་གྲོལ་བར་འགྱུར་གྱི་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་རིང་མིན་ཉེ་བ་མིན་ཟེར་ཏེ། འགྲེལ་པའི་ནང་ལ་ཡང་སོ་སྐྱེ་ལ་བྱང་ཆུབ་རིང་བ་མིན། འཕགས་པ་ལ་ཉེ་བ་མིན་ཟེར་ཅིག་བྱས་ཤག་ད་འདི་ཡང་འདི་རྟགས་དེ་ཤེས་དང་མི་ཤེས་ཟེར་དེ་མ་འབྲེལ་ཡིན་ན། དེ་ཁོ་ན་ཉིད་ཤེས་ན་བྱང་ཆུབ་རིང་བ་མིན། དེ་ཁོ་ན་ཉིད་མ་ཤེས་ན་བྱང་ཆུབ་ཉེ་བ་མིན་ཞེས་བྱ་ཆོག་མེད་འགྲོ། ད་བྱང་ཆུབ་དེ་ལ་བྱང་ཆུབ་དེ་གནས་ལྟ་བུ་ཞིག་ཏུ་བརྩིས་ནས་དེ་ལ་འགྲོ་བ་ཡང་མིན། སངས་རྒྱས་ཀྱི་བྱིན་རླབས་ཅིག་གིས་བྱང་ཆུབ་དེ་རང་ལ་ཚུར་འོང་བ་ཡང་མིན། འདི་དེ་ག་ཚོད་རེད། དོན་དམ་པ་ཅག་ཅག་ཡིན་ཐ་སྙད་དུ་ཡང་བྱང་ཆུབ་ལ་ཕར་འགྲོ་ཡ་ཡོད་མ་རེད། བྱང་ཆུབ་དེ་སངས་རྒྱས་ཀྱི་བྱིན་རླབས་ཀྱིས་ཚུར་ཡོང་ཡ་ཡོད་མ་རེད། འོང་བ་མ་ཡིན་ཞིང་། ཉོན་མོངས་གཟེབ་གྱུར་འདི་ཉིད་ལ། མཐོང་བ་དང་ནི་མ་མཐོང་ཡིན། གློ་བུར་བའི་དྲི་མ་ཉོན་མོངས་པའི་གཟེབ་ཏུ་གྱུར་པ་འདི་ཉིད་ཀྱི་རང་མཚང་རིག་ནས། གནས་ལུགས་དེ་ཁོ་ན་ཉིད་རང་བཞིན་གྱིས་གྲུབ་པ་མེད་པའི་ཉོན་མོངས་པའི་ད་རང་མཚང་། བདེན་འཛིན་གྱི་རང་མཚང་། བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་མཐོང་བ་ཅིག་བྱུང་ན། ཨེ་ནི་བྱང་ཆུབ་རང་གི་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། དེ་མ་མཐོང་ན་རང་གི་རྒྱུད་ལ་བྱང་ཆུབ་ཡོང་གི་ཡོད་མ་རེད། གང་ལྟར་གནས་ལུགས་མཐོང་མ་མཐོང་གི་བྱང་ཆུབ་འོང་དང་བྱང་ཆུབ་ག་ཚོད་ད་བྱང་ཆུབ་འོང་དང་མ་འོང་ཟེར་ཡིན་མ་གཏོགས་འགྲོ་ཞིང་འོང་བ་ཅིག་བྱ་ཡོད་མ་རེད། ཤེས་རབ་མར་མེ་ལ་གནས་ནས། མཆོག་ཏུ་ཞི་བར་གྱུར་པ་ཡི། བདག་ལ་རྟག་པའི་གནས་བྱ་ཞིང་། མདོ་སྡེའི་ཚོགས་ལས་གསུངས་པ་ལ་ཟེར། ད་བྱང་ཆུབ་སྒྲུབ་དུས་ཙང་ནས་གང་ལྟར་ཟབ་མོ་སྟོང་པ་ཉིད་རྟོགས་དགོས་ཀྱི་ཡོད་རེད། ཟབ་མོ་སྟོང་པ་ཉིད་རྟོགས་ཡ་ཟེར་ཙང་ནས་རང་གི་གནས་ལུགས་ག་རེ་ཡིན་པ་དེ་ཕུང་ཁམས་སྐྱེ་མཆེད་ཀྱི་ཆོས། ད་ག་ནང་བཞིན་གྱི་ཕུང་ཁམས་སྐྱེ་མཆེད་བརྟེན་ནས་བཏགས་པའི་བདག་དེའི་རང་བཞིན་གང་ཡིན་པ་བཙལ་ནས། དེ་རང་བཞིན་མེད་པ། རང་བཞིན་མེད་པ་མཐོང་ཞིང་གོམས་པ་ཞིག་དགོས་ཀྱི་རེད་གསུངས་ཡིན་པ་རེད། འོ་ཡ། ད་དེ་ནས་སྟོབས་བཅུའི་སྟོབས་ཀྱིས་ཟེར་ད་དེ། ཕལ་ཆེར་རྒྱུ་སྐྱོབ་བརྩི་དགོས་མིན་འགྲོ། རྒྱུ་སྐྱོབ་ཀྱི་ད་སྟོབས་བཅུ་མངའ་བའི་ཨེ་ནི་བྱིན་རླབས་ཀྱི་ད་སྟོབས་ཀྱིས། བྱིས་པ་རྣམས་ལ་བྱིན་རླབས་ཟླ་བ་ཚེས་པ་བཞིན། ད་གདུལ་བྱ་རང་གི་ག་ཚོད་རེད་བའི་རྒྱུད། རྒྱུད་ག་ཚོད་དག་ཏུ་དག་ཏུ་དག་ཏུ་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི་དེ་བཞིན་གཤེགས་པ་དེ་བཞིན་གཤེགས་པའི་བྱིན་རླབས་དེ་བའི་ག་ཚོད་རེད། འཇུག་པ་ཟབ་ཟབ་ཟབ་ཏུ་འགྲོ་གི་ཡོད་རེད། སྟོབས་བཅུའི་སྟོབས་ཀྱིས་བྱིས་པ་རྣམས། བྱིན་རླབས་ཟླ་བ་ཚེས་པ་བཞིན། ཉོན་མོངས་ཅན་གྱི་སེམས་ཅན་གྱིས། དེ་བཞིན་གཤེགས་པ་མི་མཐོང་ངོ་། ཉོན་མོངས་པ་མཐུག་པོ་ཡོད་དེ་ངེས་ཀྱི་སེམས་ཅན་གྱིས་དེ་བཞིན་གཤེགས་པ་མི་མཐོང་ངོ་། དཔེར་ན་ཇི་ལྟར་ཡི་དྭགས་རྣམས་ཀྱིས་ནི། རྒྱ་མཚོ་སྐམ་པར་མཐོང་བ་ལྟར། དེ་བཞིན་མི་ཤེས་པས་བསྒྲིབས་པའི། སངས་རྒྱས་རྣམས་ནི་མེད་པར་བལྟ། དམན་དང་བསོད་ནམས་དམན་པ་ལ། བཅོམ་ལྡན་འདས་ཀྱིས་ཅི་ཕྱིར་མཆིས། ཇི་ལྟར་དམུས་ལོང་ལག་པ་རུ། རིན་ཆེན་མཆོག་ནི་བཞག་པ་འདྲ། སེམས་ཅན་བསོད་ནམས་ཅན་རྣམས་ལ། འོད་ཀྱིས་གསལ་ཞིང་དཔལ་ལྡན་པའི། 32 མཚན་འབར་བ། སངས་རྒྱས་དེ་ཡི་མདུན་ན་གནས། མགོན་པོ་དེ་ཡི་གཟུགས་ཀྱི་སྐུས། བསྐལ་པ་མང་པོར་བཞུགས་ནས་ཀྱང་། གདུལ་བྱ་རྣམས་ནི་འདུལ་བའི་ཕྱིར། དབྱིངས་ཉིད་ཐ་དད་གྱུར་པ་ལ། དབྱིངས་གཅིག་ཉིད། ཆོས་སྐུ་དང་ཆོས་སྐུ་དེ་བཞིན་ཉིད་ཀྱི་དབྱིངས། དབྱིངས་རོ་གཅིག་པ་ལས། སངས་རྒྱས་ཆོས་སྐུ་རྡོག་རྡོག་རོ་གཅིག་རེད་ཟེར་བ་མ་རེད་ད། སངས་རྒྱས་ཐམས་ཅད་ལ་ཆོས་ཀྱི་དབྱིངས་སུ་རོ་གཅིག་ཟེར་འདུག་བ། ད་ཁོ་རྒྱུད་ཐ་དད་པ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཉིད་ལས། གཟུགས་སྐུའི་རྣམ་པ་སྣ་ཚོགས་པ་ཐ་དད་དུ་གྱུར་པ་ལགས། ད་དེ་ནས་སངས་རྒྱས་ཀྱི་ཆོས་ཀྱི་སྐུ་གསུང་གི་ཡོད་ས་རེད། ད་སངས་རྒྱས་ཀྱི་ཕལ་ཆེར་སངས་རྒྱས་ཀྱི་སྐུ་གསུམ། སངས་རྒྱས་ཆོས་ཀྱི་སྐུ། ཆོས་སྐུ་ལ་ཡང་། ད་ཆོས་སྐུའི་ག་ཚོད་ཁྱད་ཆོས། སེམས་ཀྱི་ཡུལ་ནི་ངེས་རྟོགས་ནས། ད་སེམས་ཀྱི་ཡུལ་ལམ། ག་ཞུ་དགོས་རེད། ད་ང་རང་ང་ཚོ་འདི་རྣམ་པར་ཤེས་པ་འདི་ད་ལྟ་རྣམ་པར་ཤེས་པ། འོད་གསལ་གྱི་སེམས་འདི་ད་ཡ། དེ་སེམས་གཏིང་གི་པའི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སྦྱངས་པའི་གནས་སྐབས་དེ་ལ། སེམས་ད་ལྟའི་གཉུག་མའི་འོད་གསལ་དེ་ཨེ་ནི་ག་སོགས་རེད་པའི་ཡུལ་དེ་ཁོ་ན་ཉིད་དུ་སླར་ལྡང་བ་མེད་པའི་ཚུལ་གྱིས་རོ་གཅིག་ཏུ་འདྲེས་ནས་ད་མཉམ་བཞག་ག་སོགས་རེད། མཉམ་བཞག་དེ་ལས་ལྡང་ཡ་མེད་བསྡད་པ། མཉམ་བཞག་ལས་ལྡང་བ་མེད་བཞིན་དུ་ཨེ་ནི་ཇི་སྙེད་པའི་ཆོས་ཐམས་ཅད་པའི་ཅིག་ཅར་དུ་གཟིགས་པའི་མཉམ་རྗེས་ག་སོགས་རེས་འཇོག་མེད་པ་མཉམ་རྗེས་ངོ་བོ་གཅིག་ཏུ་གྱུར་གྱི་ཡོད་རེད། འོ་ད་དེ་ཟེར་གྱི་ཡོད་འདྲ། སེམས་ཀྱི་ཡུལ་ནི་ངེས་རྟོགས་ནས། ད་ཡུལ་དེ་ཁོ་ན་ཉིད་ལ་པའི་ནམ་མཁའ་ག་སོགས་པའི་དུས་ནམ་ཡང་སླར་ལྡང་བའི་ཚུལ་གྱིས་ད་མཉམ་པར་འཇོག་པའི་ཚུལ་གྱིས་ངེས་པར་རྟོགས་ནས། ཆོས་ཀྱི་དབྱིངས་དེ་ནི་ཤེས་པ་འཇུག་པར་འགྱུར། སོ་སོ་རང་རིག་རྣམ་དག་ན། ད་སོ་སོ་རང་རིག་པའི་ཡེ་ཤེས་མཐར་ཐུག་པ་རྣམ་པར་དག་པ་དེ་མངོན་དུ་གྱུར་པའི་ཚེ། ས་རྣམས་དེ་ཡི་བདག་ཉིད་གནས། ས་བཅུ་ཡི་བགྲོད་པ་ཡོངས་སུ་རྫོགས་ཏེ། ས་དང་པོའི་གནས་སྐབས་ནས་བཟུང་བ་ཅིག་གི་པའི་ཡོན་ཏན་གྱི་ཚོགས་པའི་ག་སོགས་རེད་པའི་མཐའ་ཡས་པ་ཞེས་པ་དེའི་ཚང་མ་ལོག་པའི་ཡར་ལྡན་གྱི་ཚུལ་དུ་བྱས་ནས་ས་བཅུའི་ཡོན་ཏན་མཐའ་དག་རྫོགས་བསྡད་པ་ཅིག་རེད། ས་རྣམས་དེ་ཡི་བདག་ཉིད་གནས། དབང་ཕྱུག་ཆེན་པོའི་གནས་མཆོག་དང་། དབང་ཕྱུག་ཆེན་པོ་དེ་ས་བཅུ་པ་ལ་བཞག་ནས་ས་བཅུ་པ་བའི་ད་པའི་ག་སོགས་རེད་པའི་དེ་མ་ཐག་ལ་བགྲོད་ས་རུ་དེ་རྣམ་མཁྱེན་གྱི་ས་དེ་བྱས། དབང་ཕྱུག་ཆེན་པོའི་གནས་མཆོག་དང་། འོག་མིན་ཉིད་དེ་ད་པའི་ག་སོགས་ད་དེ་པའི་ག་སོགས་རེད་པའི་ལྷ་ཡི་བླ་མ་གསུངས་པ་ནང་བཞིན་གྱི་ད་ཐོབ་བྱ་མཐར་ཐུག་ཏུ་ཆགས་བསྡད་པ་རེད། ཐོབ་བྱ་མཐར་ཐུག་དེ་ཡི་གོང་ན་མེད་པ་ཡིན་དུས་འོག་མིན་པ། འོག་མིན་ཉིད་དེ་རྣམ་མཛེས་པ་ཟེར་དུས་ད་རང་དོན་ཡང་རང་དོན་སྤངས་རྟོགས་མཐར་ཕྱིན། གཞན་དོན་ཕྲིན་ལས་འབད་མེད་ལྷུན་གྲུབ་མངའ་བསྡད་མཁན། རང་གཞན་གྱི་དོན་མཐའ་དག་ད་རྣམ་པར་མཛེས་པ། རང་གཞན་གྱི་དོན་མཐའ་དག་ད་ལྷུན་གྱིས་གྲུབ་པའི་ག་སོགས་ད་ཡོན་ཏན་མཐར་ཐུག་པ་མངའ་བསྡད་པ་ཡིན་དུས་ཙང་ནས་འོག་མིན་ཉིད་དེ་རྣམ་མཛེས་པ། ཤེས་པ་གསུམ་པོ་གཅིག་ཉིད་དུ་འདྲེས་པར་འགྱུར་ལ་བདག་སྨྲའོ། ཤེས་པ་གསུམ་ཟེར་དེ་དེ་ལ་ཡ། ད་འདི་གི་ས་ཡི་བགྲོད་པ་ཡོངས་སུ་རྫོགས། དབང་ཕྱུག་ཆེན་པོ་ས་བཅུ་པའི་གནས། འོག་མིན། དེ་གསུམ་པོ་དེ་ལ་བྱ་བྱེད་བྱ་གཅིག་ཡང་བྱ་བྱེད་ལས་གསུམ་བྱ་གཅིག་འགྲེལ་པ་གཅིག་ནང་བྱ་བྱེད་ལས་གསུམ་བྱ་ཟེར་མཁན་ཅིག་འདུག་ད་དེ་འདི་ཞིག་མཐོང་སོང་ད། དཔལ་ས་སྐྱ་པའི་ད་མཁས་པ་མཁས་པའི་དབང་ཕྱུག་འདི་ཤཱཀྱ་མཆོག་ལྡན། ཁོང་གཞན་སྟོང་གི་ལྟ་བ་བཞེས་ཀྱི་ཡོད་པ་རེད། ས་པཎ་ལ་ས་པཎ་གྱི་སྡོམ་གསུམ་རབ་དབྱེ་ལ་དགག་པ་ཅིག་མཛད། དེ་ལ་ཡང་ཡང་གོ་རམས་པས་དགག་ལན་མཛད་དེ་འདུག་བ། ངས་ངོ་ཤེས་པ་ཞིག་ཁོ་ཚད་མའི་སྐོར་ལ་ཞིབ་འཇུག་བྱེད་པ་རེད། ཕྱི་རྒྱལ་མི་ཞིག་རེད། ཨོ་ཁོ། ཤཱཀྱ་མཆོག་ལྡན་གྱི་གསུང་ནང་ལ་ཚད་མའི་སྐོར་དེ་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་ཁོ་ངོ་མཚར་ཞེ་པོ་སྐྱེས་ཤག་ང་ད་མཇལ་མ་སོང་ཡང་ད། ཨོ་བྱས་ན་ཤཱཀྱ་མཆོག་ལྡན་གྱི་ཡང་ད་འདི་ཞིག་འདུག་ཆོས་དབྱིངས་བསྟོད་པའི་འགྲེལ་པ་ཞིག་མཁས་པ་ད་ཆེན་པོ་རེད་ཤག་གསུང་རྩོམ་གནང་སྟངས་དེ་ཞིབ་ཞིག་འདུག་འོ་ཁོང་གིས་དེ་འདི་གསུངས་ཤག་སྟེ། འོ་དེ། དབང་ཕྱུག་གསུམ་ཤེས་པ་གསུམ་ཟེར་དེ་དེ་ལ། ཆོས་ཀྱི་དབང་ཕྱུག་ཆེན་པོ་ལོངས་སྤྱོད་རྫོགས་པའི་སྐུ་ཡི་གནས་མཆོག་སྟེ་མཚན་དཔེ་འབར་བའི་སྐུ་དང་གཅིག་བྱས། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་རྣམ་པར་མཛེས་པ་དེ་ཉིད་དང་། ས་བཅུའི་བྱང་སེམས་ཀྱི་ཆོས་ཀྱི་དབྱིངས་ཀྱི་ཤེས་པ་གསུམ་པོ་རོ་གཅིག་པ་ཉིད་དུ་འདྲེས་པར་གྱུར་པ་ལ། ལོངས་སྐུ་མཐོང་ངོ་ཞེས་བྱ་བའི་ཐ་སྙད་བཏགས་པར་བསྟན་བཅོས་རྩོམ་པ་པོ་བདག་སྨྲའོ་ཟེར་ནས་གསུངས་ཤག་ད་གཅིག་པུར་རེད་ཡང་ད། ས་བཅུའི་བགྲོད་པ་མཐར་ཐུག་པའི་བདག་ཉིད་དེ་རེད། དབང་ཕྱུག་ཆེན་པོའི་གནས་རེད། ཨེ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་རྣམ་པར་མཛེས་པ་དེ་ཉིད་དང་ཟེར་ན་ཞིང་ཁམས་ལས་བྱ་རེད་ཟེར་རོ། ག་པར་བྱ་བ་ཡིན་ན། གང་ལྟར་དེ་ལྟ་བུའི་བདག་ཉིད་ཅན་གྱི་ཨེ་ནི། ད་ག་སོགས་རེད་བདག་ཉིད་ཅན་གྱི། བདག་ཉིད་ཅན། འོ་དེ་གསུམ་པོ་དེ། ཨེ་ནི། གཅིག་པ་ཉིད་དུ་འདྲེས་པར་གྱུར་པ་བདག་སྨྲའོ། ནི་ཞིག་འདུག་ད་ག་ཅི་སོང་། ད་དེ། བྱིས་པའི་ནང་ན་ཡོངས་མཁྱེན་དང་། ད་ཆོས་ཀྱི་སྐུའི་བཞུགས་ཚུལ་དེ། ཆོས་ཀྱི་སྐུའི་བཞུགས་ཚུལ། ད་བཞུགས་ཚུལ་ལམ་ཆོས་ཀྱི་སྐུ་ཡི་ཕྲིན་ལས་འཇུག་ཚུལ་གསུངས་མི་འགྲོ། ད་དེ་བྱིས་པའི་ནང་ན། ད། སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ད་བྱིས་པ་སོ་སོའི་སྐྱེ་བོའི་ནང་ན། ད་ག་ཡིན་ན། ཡོངས་མཁྱེན་པ་ཟེར་ཡ་དེ་དང་། མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་པ་ཟེར་ན། ད་དེ་ཞུ་ཚིག་ཤིན་ཏུ་གལ་ཆེན་པོ། བྱིས་པའི་ནང་ན་ཡོངས་མཁྱེན་དང་། ད་དེ་ནས་འཕགས་པའི་ནང་ན་སྣ་ཚོགས་ཉིད། ད་འཕགས་པ་ལ་ཡང་ཉན་ཐོས་ཀྱི་འཕགས་པ། རང་སངས་རྒྱས་འཕགས་པ། ད་ག་ནང་བཞིན་ནི་བྱང་སེམས་འཕགས་པ། མ་དག་ས་བདུན་གྱི་གནས་སྐབས་ཀྱི་བྱང་སེམས་འཕགས་པ། དག་སའི་གནས་སྐབས་ཀྱི་བྱང་སེམས་འཕགས་པ་ཅིག་ཡོད་པ་ཡིན་དུས། འཕགས་པའི་ནང་ན་སྣ་ཚོགས་ཉིད་ཟེར་ཙ་ནས། ཅིག་ད། ཅིག་ད། གང་ཡིན་ན་དཔེར་ན་ཉན་རང་འཕགས་པ་ཚོའི་གྲས་ལ་ཡ། ཕལ་ཆེར་མཆོག་གི་སྤྲུལ་སྐུའི་རྣམ་པས་ཉན་རང་འཕགས་པའི་དོན་མཛད་འགྲོ། ལོངས་སྤྱོད་རྫོགས་པའི་སྐུ་ཡིས་བྱང་སེམས་འཕགས་པའི་ད་བྱང་སེམས་འཕགས་པ་ལ་དངོས་སུ་སྣང་བའི་དོན་མཛད་འགྲོ། དེ་འདྲའི་གི་ད་གསུང་མི་འགྲོ། འཕགས་པའི་ནང་ན་སྐུ། དག་མ་དག་གི་ད་ལོངས་སྤྲུལ་སྐུ་སྣ་ཚོགས་པ་ཉིད་དང་། ད་འདི་བྱས་པ་ཡིན་ན་བྱིས་པ་སོ་སོ་སྐྱེ་བོ་རྣམས་ལ་ཨེ་ནི་གང་ཡིན་ན་ད་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཟེར་རྒྱུ་དེ་དེ་ག་རེ་གསུངས་པ་ཡིན་ན་མི་ཤེས། ད་དེ་ནས་འཕགས་པའི་ནང་ན་སྐུ་གང་འདུལ་གྱི་ད། ཡང་ན་བྱིས་པའི་ནང་ན་ཡོངས་མཁྱེན་པ་ཟེར་དུས་བྱིས་པའི་ཁམས་དང་བསམ་པ་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྒོ་ནས་གཟིངས་དང་ཟམ་པ་ཅིག་ཆུ་དང་ད་ཅིག་ག་སོགས་དེ་འདྲའི་པའི་འདྲ་མི་འདྲའི་དང་རྣམ་པ་ལ་བཞག་སྟེ་དེ་འདྲའི་ལ་སྦྱར་ཆོག་གི་ཡོད་འགྲོ། ཕལ་ཆེར་མེད་འགྲོ། བྱིས་པའི་ཁམས་དང་བསམ་པ་ཡོངས་སུ་མཁྱེན་པའི་ཐོག་ནས་གང་འདུལ་གྱི་ད་རྣམ་པ་དང་སྣ་ཚོགས་སུ་དུས་སུ་དུས་མིན་ན་ད་ལྟ་བའི་སྣ་ཚོགས་ཤར་ཏེ་ཡ། ད་འཕགས་པ་རྣམས་ལ་ཅིག་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་འདྲའི་གི་ད་རྣམ་པ་ལ་ཡ་ཤར་ཏེ་ཡ། ད་དབང་ཕྱུག་ཆེན་པོ་ཟེར་ཡ་དེ་དག་པ་གཉིས་ལྡན་གྱི་ཆོས་ཀྱི་སྐུ་དབང་ཕྱུག་ཆེན་པོ། ལོངས་སྐུའི་རང་བཞིན་ཨེ་ནི་ཚེ་དཔག་ཏུ་མེད་པ། བསྐལ་པའི་ཚེ་ཡི་རྒྱུ་གང་ཡིན་པ། བསྐལ་པའི་ཚེ་ཡི་རྒྱུ་གང་ཡིན་པ་དེ། བསྐལ་པའི་ཚེ་ཡི་རྒྱུ་གང་ཡིན་པ། ད་ག་འདྲ་དུས་པའི་ད་ག་འདྲ་བའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ད་པའི་ད་དུས་གཏན་དུ་བའི་གནས་དེ་ཡང་། དེའི་ད་གཉུག་མའི་འོད་གསལ་གྱི་ལས་ད་གཉུག་མའི་འོད་གསལ་དྲི་མ་ཐམས་ཅད་སྤངས་པའི་ཚུལ་གྱིས་དག་པ་གཉིས་ལྡན་ཆགས་ཡོད་ཙང་ནི་ད་ནམ་མཁའ་ཇི་སྲིད་བར་དུ་གནས་དེ་ཡང་དེ་གསུང་གི་ཡོད་ས་རེད། ཕྱི་རོལ་སེམས་ཅན་ཁམས་ཀྱི་ཡང་། དཔག་ཏུ་མེད་པའི་བསྐལ་པ་ནི། སེམས་ཅན། ད་དེ་ཁོ་ན་ཉིད་མ་རྟོགས་པའི་སེམས་ཅན། སྐབས་རེ་བའི་ཏིང་ངེ་འཛིན་གྱི་མཐུ་ལས་པའི་བསྐལ་པ་གནས་ཡག་རོ་དེ་འདྲའི་ཡོད་དེ་བ་ཚུལ་དེ་དེ་གཉུག་མའི་འོད་གསལ་དེའི་རྒྱུན་ནས་གནས་ཀྱི་ཡོད་རེད་ཟེར། ཕྱི་རོལ་སེམས་ཅན་ཁམས་ཀྱི་ཡང་། དཔག་ཏུ་མེད་པའི་བསྐལ་པ་ནི། ཚེ་ཡང་གང་གིས་བསྲུངས་གྱུར་ཅིང་། བསྲུངས་གྱུར་ཅིང་། སྲོག་ཆགས་རྣམས་ཀྱི་སྲོག་གནས་པའི། རྒྱུ་གང་མི་ཟད་པ་དེ་ཉིད། ད་དེ་ནས་ད་དྲི་མ་དང་བཅས་པའི་ཆོས་ཀྱི་དབྱིངས་གང་གི་འབྲས་བུ་མི་ཟད་པ། སྣང་བ་མེད་པ། གཟུང་འཛིན་བག་ཆགས་ཀྱི་སྣང་བ་མེད་པའི། སྣང་བ་མེད་པ་ད་དེ་འདྲ་འདྲ་བའི་ག་ཞུ་རེད། འོད་གསལ་གྱི་ཆོས་ཉིད། འོད་གསལ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཀྱི་བྱེ་བྲག་གིས། ཨེ་ནི་ཤེས་རབ་དམན་པ་དང་མཆོག་ཏུ། ཤེས་རབ་དོན་དུ་ད་ཤེས་རབ་དོན་དུ་རབ་ཏུ་འཇུག་ཤེས་རབ་མཆོག་དང་དམན་པའི་དོན་དུ་རབ་ཏུ་འཇུག་པ། དེ་ལ་བྱང་ཆུབ་རིང་བར་མི་བསམ་ཞིང་། འོ་ད། གང་ལྟར་རང་ལ་ཡང་བྱང་ཆུབ་སྒྲུབ་པའི་རྒྱུ་རང་ཆས་སུ་ཡོད་པ་ཡིན་དུས་ཙང་ནས། སྐུ་བཞི་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་པ་ཡིན་དུས་ཙང་ནས། ཉན་རང་ལྟ་བུ་ལ་བྱང་ཆུབ་རིང་བར་མི་བསམ་ཞིང་། བྱང་ཆུབ་སེམས་དཔའ་ལ་ཉེ་བར་ཡང་བསམ་མི་བྱ། འདི་གསུངས་ཤག་ཡང་ན་འདི་གི་རྟགས་ཀྱི་བཤད་པ་ནང་བཞིན་བྱས། མ་རྟོགས་ན། རྟོགས་ན་བྱང་ཆུབ་རིང་བར་མི་བསམ་ཞིང་། མ་རྟོགས་ན་བྱང་ཆུབ་ཉེ་བར་ཡང་མི་བསམ་མོ། བྱ་ཆོག་མིན་འགྲོ། ཉེ་བར་ཡང་བསམ་མི་བྱ། དེ་བྱ་ཆོག་ད་བྱས་ན་སང་ཉིན་ཕྱི་དྲོ་ཆུ་ཚོད་དང་པོ་ཚོགས་ཡིན་ད། ཆུ་ཚོད་དང་པོ། ཆུ་ཚོད་དང་པོ་ལ་ཡ། སྟ་གོན་འདི། སྔོན་ལ་སྟ་གོན་འདི་བྱ་བ་ཡིན་ན་སྔོན་ལ་འདི་མར་བཤད་བྱ་བ་ཡིན་ན། སྔོན་ལ་འདི་བཤད་ན་ཡག་ཡིན་ད། སྔོན་ལ་འདི་བཤད། འདིའི་གཞུག་དེ་འཇིགས་བྱེད་སྟ་གོན་ཞིག་བྱས། ད་འཇིགས་བྱེད་ཀྱི་དབང་བླ་མའི་དབང་བྱེད་ཀྱི་ཡོད་རེད། ད་སང་ཉིན་སྟ་གོན་འདི་སྤྱིར་བ་འཇིགས་བྱེད་ཀྱི་དབང་འདི་བླ་མའི་དབང་ཆགས་བསྡད་ཡོད་རེད། ཐུན་དྲུག་བླ་མའི་རྣལ་འབྱོར་སྟོན་དགོས་རེད། ནམ་རྒྱུན་13མའི་དབང་ཞུ་མཁན་ཚོས་ཨ་ནི་ དགའ་ལྡན་ལྷ་བརྒྱ་མའི་རྣལ་འབྱོར་ག་ཚོད་བོད་སྐད་རེད། ད་དགའ་ལྡན་ལྷ་བརྒྱ་མའི་ཨ་ནི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བརྩེ་མ་ཕྲེང་སྐོར་རེ་རེ་བགྲང་ཡག་མི་བཤད་ཀྱི་ཡོད། གལ་སྲིད་ཁྱེད་རང་ཚོ་བླ་མའི་རྣལ་འབྱོར་ཆ་ཚང་བའི་འདོན་ཡག་རུ་ཡོང་གི་མེད་ན་ཡང་། མ་ཐུབ་ན་ཡང་ཨ་ནི་དམིགས་བརྩེ་མ་ཕྲེང་སྐོར་རེ་རེ་མ་ཆག་བགྲངས་ན་ཨ་ནི་འགྲིག་མི་ཡོང་། ཤེས་སོང་ཨ། བྱས། ད་ཡིན་ན་ཡང་སང་ཉིན་སྟ་གོན་རེད། ཁས་ལེན་གྱི་ཡོད་མ་རེད། གནངས་ཉིན་མོ་དབང་ལས་ཅིག་ད་སོ་སོ་དངོས་གནས་ཅིག་དད་པ་ཅན་ཅིག་དེ་འདྲའི་གི་ཨ་ནི་རིགས་དེ་ངས་མ་གོ་བརྡ་སྤྲད་ཀྱི་སྤྲད་ཀྱི་བྱས་ན་འགྲིག་མི་ཡོང་བསམ་དྲན་སོང་། ཡང་ཚོ་མ་དོན་སྙིང་དངོས་གནས་ཡོད་པ་ཅིག་ཡིན་ན། ད་དོན་སྙིང་དངོས་གནས་ཡོད་པ་ཅིག་ཡིན་ན་ངས་ལ་དབང་དཀྱིལ་འཁོར་དུ་ཞུགས་པ་དང་ཞུགས་ནས་དབང་བསྐུར་ཚུལ་ཡོད་པ་ཡིན་དུས། དཀྱིལ་འཁོར་དུ་ཞུགས་པའི་སྐོར་དེ་བསམ་བློ་བཏང་བཞག་ན་མ་འགྲིག་གི་ཡོད་མ་རེད། ཨ་ནི་ཞུགས་ནས་དབང་བསྐུར་བ་དེ་བསམ་བློ་གང་མ་བཏང་བཞག་ན། བསྡད་ས་དབང་གྲལ་བསྡད་ཡོད་ནས། སོ་སྨོན་ལམ་འདྲ་བརྒྱབ་བསྡད་བཞག་ན་ནི་དབང་ཐོབ་ཀྱི་མ་རེད། ཨ་ནི་ཁོ་དབང་ཐོབ་མེད་པ་ཡིན་དུས་ཙང་ནས་ཡང་ཁས་ལེན་རིགས་འདི་བྱེད་དགོས་ཡོད་མ་རེད། འདུག་བྱས་འགྲིག་རུང་། ཡང་དད་པ་ཡོད་ལ་མེད་ལ་རེད་པས་ནི་མ་ཡོང་ན་ཡག་ཤོས་རེད་ནི། སྐྱིད་པོ་བྱས་གུང་སེང་ད་བསྡད་ན་ཡག་ཤོས་རེད། ཨོ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་ཐམས་ཅད་བསྟན་དང་འགྲོ་བ་ཀུན་ལ་ཕན་པའི་དོན། ཁྱད་པར་རྗེ་བཙུན་བསྟན་པའི་སྙིང་པོར་ཕན་ཐོགས་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། སྤངས་ནས་གོང་དུ་འཕེལ་བར་ཤོག་དཔལ་གྱི་ཕྱོགས་བཞིར་མེ་ཏོག་དང་། རོལ་དང་རེ་ཞིག་ཉིད་དུ་མཉམ་པ་སྟེ། སངས་རྒྱས་ཞིང་དུ་མི་ལུས་པ་ཡི། འགྲོ་ཀུན་ལམ་དང་ཡན་ལག་སྤྱོད་པར་ཤོག་འདི་ལ་ལམ་དང་འདུན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཡོན་ཏན་ཅན། ཕྱི་དང་ནང་གི་འཁོར་ལོ་བཞི་ཡི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་ཁཎྜ་མཎྜ་ལ་ནི་མཐའ་ཡས་མེད། རྒྱ་མཚོའི་མན་ངག་བཞིན། ཉམ་ཆུང་འགྲོ་ལ་ཐུགས་རྗེས་ལྟ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་བུ་མོར་བཅས། བདག་གིས་བསྟེན་བགྱི་མི་མངའ་དེ་ཀུན་གྱི། སྲིད་ཞིའི་གདུང་སེལ་ཡོངས་སུ་རྫོགས་པའི་གདན། འཛམ་གླིང་ཡངས་པའི་མན་བདེའི་དཔལ་དུ་རྒྱས། དེ་ཚེ་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་ཀྱི་མཚམས་ཀྱི་བྱ་བ། ཀུན་དབང་མཛོད། མི་ཟད་པའི་ངན་འགྲོ་བའི་ཡོངས་ནས། བར་མེད་དུ་མའི་ཁ་བའི་ཉམས་དགའ་བ། བཟོད་པར་མི་བཟོད་སྡུག་བསྔལ་གྱིས་བ། ཞི་བདེའི་བདེ་བ་རྒྱ་མཚོའི་རོ་ཡོངས་སུ། ཁྱད་པར་དབང་ཕྱུག་ཆེན་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ལྷ་ལུས་ཀུན་གྱི་ཚེ་རིང་དུ། སྐྱེ་དགུའི་བྱམས་པའི་དགྲ་དང་ཕྱི་མའི་དོན། མྱུར་དུ་བྱེད་པའི་ཐུགས་རྗེའི་བདག་པོ་ཉིད། ཉོན་མོངས་དོན་གྱི་ཉེས་པའི་ལོངས་སྤྱོད་ཀྱིས། རང་བཞིན་སྐྱེ་བོ་སྐྱེ་བའི་སྙིང་རྗེ་ཡིས། འོད་ཟེར་རྒྱལ་བའི་ཚོགས་རྣམས་བར་དུ་མེད། ཡོངས་འདུ་དམ་ཚིག་རྩ་བའི་དཔལ་ལ་སྤྱོད། ཉི་མའི་སྙིང་པོ་རྣམ་པའི་དོན་སྟོན་པའི། ཡོངས་རྫོགས་བོད་ལྗོངས་རང་དབང་མཚམས་མེད་པའི། ལྷུན་གྲུབ་ཇི་སྲིད་འཚོ་བའི་དགའ་སྟོན་ལ། སྤྱོད་པའི་སྐལ་བཟང་སྐྱེ་བོ་བརྒྱད་དུ་གསོལ། བསྟན་དང་དེ་འཛིན་ཆོས་སྲིད་རང་རིག་ལས། ཆེ་བའི་འོད་སོགས་ལོངས་སྤྱོད་ཡན་ལག་མེད། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་འདུས་ཐུགས་རྗེས་སྐྱོང་བ་ཉིད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་ སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་བཀའ་འབེབས་པའི། འབྲས་བཟང་གནས་འདི་མྱུར་དུ་འཆར་བར་མཛོད། ནང་དུ་ཆོས་ཉིད་བཟང་པོའི་གཏེར་ལྡན་དུ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྷན་ཅིག་ཏུ། ལས་འབྲས་བསླུ་མེད་གནས་འདིར་ས་ཀྱང་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་མེ་ལོང་ལྷག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་རྣལ་འབྱོར་གཟུགས་ཅན་གསུམ་པོའི་སྡེ། བསམ་སྦྱོར་ངན་པའི་འབྱུང་པོ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག།